ཡ། ད་དེ་རིང་ཆི། དར་ལྕོག་གི་སྐོར་ར། ད་དར་ལྕོག་གི་སྐོར་ར་འདི་ཅིག་མ་ར་ཅིག་བཤད། ད་དར་ལྕོག་གི་སྐོར་ར་འདི་ཡིན་ན། ད་གཟོད་ཁ་སང་དེ་རིང་ཡིན་ན་ད་འུ་ཆོ་མང་ཚོགས་ཁྲོད་ནས་དར་ལྕོག་འདི་ད་དར་ཁྱབ་ཧ་ཅང་ཆེ་གི། ཧ་ཅང་ཆེ་གི། ཡིན་ན་ཡང་འུ་ཆོ་དར་ལྕོག་འདི་གི་ནང་དོན་འདྲ་དེ་གོ་གི་མེད་ནི། དར་ལྕོག་སྒྲེང་ཚུལ་གི་ལ་ཁ་ཡིན་ན་ཡང་ན་མཉམ་འཇོག་སོ་གི་ཕྱོགས། དར་ལྕོག་འདི་ཚུལ་ཆི་མོ་ཟིག་གི་སྒྲེང་ན་ད་ཡང་དག་པ་ཡིན་ནི་ན། དར་ལྕོག་འདིས་རང་གི་ཆི་ཟིག་བརྒྱུད་ལས་ད་ཕན་ཐོགས་གོ་ནི་ན། ད་འདིའི་སྐོར་ར་འདི་ཆི་ཟེར་གོ་ནི་རེད། ད་གོ་བ་འདྲ་འདྲ་མ་ལོན་ན་རང་རང་གི་རང་རང་ས་ནས་གོ་བ་ཙི་ཙི་རེ་བླངས། ད་འུ་ཆོ་མང་ཚོགས་ཁྲོད་ནས་དར་ལྕོག་རྒྱུན་དུ་འདོགས་གོ་ནི་ཟིག་ཡིན་ན་ར། ཁྱོད་དྲིས་ན་ཁྱོའི་གོ་བ་ཟིག་གཞན་པ་ཟིག་ང་དྲིས་ན་ངའི་གོ་བ་ཟིག་གཞན་པ་ཟིག་དེ་ཡིན་མ་གཏོགས་གི། ངོ་མ་གི་དར་ལྕོག་གི་སྟེང་གི་ཆོས་གི་ནང་ན་གསུང་གོ་ནོ་གི། དར་ལྕོག་གི་ཕན་ཡོན་འདི་ཆི་ཟིག་རེད། ཕན་ཡོན་འདི་ཆི་གི་ད་ལས་ད་ཡོང་གོ་གི། དར་ལྕོག་འདིའི་མཚོན་དོན་ཆི་ཟིག་རེད། འདིར་ཀ་ཤེས་གི་མེད་ནི་གང་མང་ཟིག་ཡོད་ནོ་རྐྱེན་གི་འདི་ཧ་ཅང་གལ་ཆེ་གི་བསམ་གི། ད་གཅིག་རེད། དེ་འཕྲོ་ད་དར་ལྕོག་འདི་ན་ད་གི་འདི་ཆི་ཟེར་གོ་ནི་རེད། ད་དར་ལྕོག་འདི་འདོགས་ཚུལ་གི་ལ་ཁ་ནི་རེད། ག་ས་གང་ང་དར་ལྕོག་བཏགས་བཏང་ཡིན་རང་རང་གི་ཡང་དར་ལྕོག་བཏགས་ནོ་དེ་འགན་མི་འཁུར་བ་གི། དེའི་དབང་གི་ད་ཡང་ཅིག་ཁོར་ཡུག་ར་འདི་མོ། ད་གནོད་པ་ཙིག་རེ་བཟོ་གོ་ནི་འདྲ་འདྲ། དེ་འཕྲོ་མྱི་གཞན་པ་གི་དད་པ་མེད་མཁན་གི་མྱི་དང་དེ་ལས་གཞན་པ་གི་སྡེ་ཁག་གཞན་པ་གི་མྱི་ཚོ་གི་ཡང་བལྟས་ད་ལས། ད་འུ་ཆོ་བོད་གི་ཆོས་ལུགས་དང་བོད་གི་རིག་གནས། བོད་གི་མྱི་གི་བསམ་བློ་གི་འདུ་ཤེས་འདི་ཚང་མ་ཁས་རྒྱག་གོ་ནི་དམའ་འབེབས་ཡེད་གོ་ནི་འདི་མོ་ར་ཡང་ག་ལ་གང་འཚམ་གི་བྱུང་གོ་ནི། ད་འདི་ཚང་མ་ར་འུ་ཆོ་རང་རང་གི་སྟེང་ང་ཐུག་གོ་ནི་འདི་མོ་འདི་ཐུག་ན་ད་དར་ལྕོག་འདི་ཡིན་གཅིག་མིན་གཉིས་གོ་བ་ཟིག་ལོན་དགོས་གི་འདི་མོ་ཟིག་རེད། དེ་ན་ད་ཐོག་མར་ཅིག་དར་ལྕོག་འདི་དར་ལྕོག་ཟེར་གོ་ནོ་འདི་ཆི་ཟིག་རེད། ནང་དོན་འདྲ་འདྲ་ཆི་ཟིག་རེད། ད་དེ་གཅིག་ད། དར་ལྕོག་ཟེར་གོ་ནོ་འདི་ཤོ་ད་ཆོ་དར་རས། རས་ཡིན་ན་ཆོག་གི། གོས་ཡིན་ན་ཆོག་གི། ད་དར་རས་གི་ཡིན་ན་དེ་གི་སྟེང་དེ་མདོ་དང་སྔགས་ཀྱི་ཆོས་ལ་སོགས་པ་གི་ཚིག་བྲིས་ནོ། སྔགས་ཀྱི་ཚིག་མདོ་གི་ཚིག་དེ་ནས་གཟུངས་སྔགས་ལ་སོགས་པ་བྲིས་ནོ། དེ་དཔར་རས་ད་བཏང་ད་རི་མགོ་འཛུགས་གོ་ནོ། ཁྱིམ་གཞི་ལ་འཛུགས་གོ་ནོ། ད་སྒོ་ཁ་ཡིན་ན་འཐེན་གོ་ནོ། དེ་ནས་ཉག་ཁ་འཐེན་གོ་ནོ། ཟམ་ཁ་འཐེན་གོ་ནོ། ད་འདི་མོ་གི་རིགས་འདི་ཚང་མ་ཁིར་གི་རིགས་ཡང་མང་བོ་ཟིག་ཡོད་གི། ད་འདི་སྐོར་འདི་ལ་དར་ལྕོག་ཟེར་ནི་འདུག་བྱ་གི། ད་འདི་ཁོང་འདྲ་འགྲོ་ར་ཡིན་གྱི་ན། དེང་སང་ལ་ལ་གི་ལོ་རྒྱུས་སྨྲ་བ་ལ་ལ་གི་སྐྱོག་བཤད་འདྲ་བོ་བརྒྱབ་ནས་འདི་དང་མ་བོད་གི་དམག་དར་རེད་ཟེར་གོ་ནོ་དེ་མོ་དེ་ད། ད་ཆོས་གི་ནང་ང་སུ་ར་གོ་བ་མ་ལོན་ན་རང་རང་གི་སེམས་མ་དྲན་ཚོད་ཅིག་བཤད་གོ་ནོ་དེ་དེ་འགྲིག་ནི་མ་རེད། དར་ལྕོག་གི་ཁུངས་འདི་ཚང་མ་ང་ཚོ་སངས་རྒྱས་གི་མདོ་གི་ནང་ན་ཡོད་ནི་རེད། ད་གི་ཡིན་གྱི་ན་མདོ་རྒྱུད་གི་ནང་ན་ཡོད་ནི་རེད། དཔེ་བཞག་ན་འདི་གཙུག་ཏོར་གདུགས་དཀར་ལ་སོགས་པ་གི་ནང་ན་ར་ཡོད་ནོ་དེ་རེད། དེ་ནས་ཡིན་གྱི་ན་སྔོན་མ་ནས་བོད་ལ་ད་ཡིན་གྱི་ན་ད་གི་ཇོ་དར། ད་སྤྱན་རས་གཟིགས་ཀྱི་ཇོ་དར་ཟེར་གྱི་འདྲ་འདྲ་བྱུང་འོང་ནོ། ད་དེ་སྐོར་ར་དེ་ད་དར་ལྕོག་གི་འབྱུང་ཁུངས་རེད། ད་དེ་ཡིན་དང་ན་ཆི་ཟིག་རེད་ཟེར་ན་ད་དར་ལྕོག་གི་རིགས་འདྲ་འདྲ་ཆི་ཟིག་ཆི་ཟིག་ཡོད་ཁ། སོ་ས་ཆ་དར་ནོ་དེ་ད་མང་བོ་ཡོད་ཁ་ར། དེའི་ནང་ནས་གཙོ་བོ་ཟིག་ག་ཆེས་ནམ་རྒྱུན་མྱིག་ལམ་མ་མཐོང་ནོ་རིག་ནོ་དེ་ཆི་ཟིག་ཡོད་ཁ་ཟེར་ན་ད། ད་གཞི་དར་ཟེར་ནས། ད་གཞི་དར་ཟེར་ན་འུ་ཚོ་ཁྱིམ་གཞི་གི། ད་རང་གི་སྒེར་གི་ཁྱིམ་ཚང་སྒེར་གི་གཞི་ན་བཙུགས་ཡོད་ནོ་གི་གཞི་དར། ད་དེ་རེད། དེ་རིགས་གཅིག་རེད། ད་ཁྱིམ་ཚང་གི་ཡིན་གྱི་ན་གཡས་གཡོན་མདུན་རྒྱབ། ད་ལྷས་ལ་སོགས་པ་ན་བཙུགས་ཡོད་ནོ་གི་ད་དེ་མོ། དར་ལྕོག་དེའི་སྐོར་དེ་རེད། དེ་འཕྲོ་རི་དར་ད་རི་མགོ་བཙོང་གོ་ནོ་རིགས་ཀ་རེད། དེ་འཕྲོ་སྒོ་དར་ཟེར་ནས་ད་སྒོ་ཁ་ནས་ཐད་ཀི་འཐེན་རྒྱུ་ཅན་གོ་དེ་སྐོར་ར་དེ་རེད། དེ་ནས་ད་སོ་སྤྱི་དར་ཟེར། ད་མྱི་མང་བོ་གི་སྤྱི་མགོ་ནས་འཐེན་གོ་ནོ། ཚོ་བ་གཞུང་གི་དར་ལྕོག་ཟེར་གྱི་འདྲ་འདྲ། སྡེ་བ་གཞུང་གི་དར་ལྕོག་ཟེར་གྱི་འདྲ་འདྲ། ད་དགོན་པ་གཞུང་གི་དར་ལྕོག་ཟེར་གྱི་འདྲ་འདྲ། ད་ས་ཆ་སྤྱི་གི་དར་ལྕོག་ཟེར་གྱི་ན་འདི་མོ་གི་དར་ལྕོག་འདི་སྤྱི་དར་ཟེར་གྱི་རེད། ད་འདི་རེ་རེ་ཅང་ཁྱད་པར་ད་བཤད་མ་དགོས་གི། ད་ཕལ་ཆེར་ཤེས་གི་དེ་མོ་རེད། དེ་ན་ད་སྤྱིར་གི་འུ་ཚོ་དར་ལྕོག་འདི་ཤེས་དགོས་ན་དར་ལྕོག་འདིའི་མཚོན་དོན་ཤེས་དགོས་ནི་རེད། མཚོན་དོན་ཤེས་དགོས་ན་དར་ལྕོག་འདིའི་འུ་ཚོ་ཚོན་མདོག་ཤེས་དགོས་ནི་རེད། ཚོན་མདོག་དར་ལྕོག་གི་ཚོན་མདོག་ཤེས་ན་ད་གཟོད་ཡིན་ན་དར་ལྕོག་གི་ད་མཚོན་དོན་དེ་འགྲེལ་རྒྱག་ས་འགྱོ་ནི་རེད། དེ་མོ་ཟེར། དེ་ན་དར་ལྕོག་འདི་ཡིན་གྱི་ན་དར་ཚོན་སྣ་ལྔ་ལྟ་བུ་གི་ད་གི་གྲུབ་པའི། དེ་གི་ཡིན་གྱི་ན་མཚོན་དོན་དེ་གི་ཚོན་མདོག་དེ་གི་དར་ཚོན་སྣ་ལྔ། ད་དཀར་སེར་དམར་ལྗང་སྔོ་ལ་སོགས་པ། ད་དེ་གི་གྲུབ་ཡོད་ནོ་དེ་མོ་ཟེར། ད་དེ་ཡིན་ན་དེ་ཆི་གི་ཡིན་གྱི་ན་ད་གི་ད། དེ་གི་དར་ཚོན་གི་ཡིན་གྱི་ན་ད་གི་ཁྱད་པར་ཡོད་པ་ནང་བཞིན་དུ་དར་ཚོན་ལྟར་གོ་རིམ་ར་ཡོད་ནི་རེད། ད་དེང་སང་དར་ལྕོག་ཚོང་བ་ཚོ་མང་ང་གི་དར་ལྕོག་དཔར་གོ་ནོ་དེར་ཀ་ཡིན་གྱི་ན་གོ་རིམ་ར་ངེས་ཅན་མེད་གི། མདོག་བ་ར་རང་ད་ཁྱ་ཁྱ་མ་ཁྱ་ཡིན་ན་ཆོག་གི་པ་ཅན་པོ་ཡིན་ལས་ནི་ཡར་རྡེབ་མར་རྡེབ་དེ་མོ་བྱས་ནས་ཅང་ངེས་གཏན་མེད་ནོ་དེ་མོ་རེད། ད་དེ་མོ་ཆོག་ནི་མ་རེད། དར་ལྕོག་འདི་ངེས་ཅན་དུ་ཁུར་གི་ཚོན་མདོག་ཚང་མ་གོ་རིམ་བཞིན་དུ་མར་ར་ཡོང་དགོས་ནི་རེད། དཔེ་བཞག་ན་དར་ལྕོག་གི་ཡར་ར་རྩེ་དེ་ལ་ད་མདོག་སྔོན་པོ་སྔོན་པོ་འཇོག་དགོས་ནི་རེད། དེ་ནས་ཡིན་གྱི་ན་ད་གི་དར་ལྕོག་སྔོན་པོ་རེད། དེའི་འཕྲོ་དེ་ལ་ཡིན་གྱི་ན་ད་གི་དཀར་རོ་རེད། དེའི་འཕྲོ་དེ་ལ་དམར་རོ། དེའི་འཕྲོ་དེ་ལ་སེར་རོ། དེ་ནས་ཡིན་གྱི་ན་ལྗང་ཁུ་ཡིན་ལས་ཚོན་མདོག་སྣ་ལྔ་འདི་ཀ་ཡི་གོ་ནི་རེད། ད་དེང་སང་ཡིན་གྱི་ན་དར་ལྕོག་གི་མདོག་འདི་ཅིག་ཁ་ཁ་འདྲ་བོ་གཏོར་རེད། ད་ཅིག་རྩིས་པ་མོ་བ་ཡིན་ཟེར་གོ་ནོ་ཆོ་གི་ཁྱོས་དར་ལྕོག་བ་གི་ཁྱ་ཁྱ་མ་འདོགས་ཟེར། དར་ལྕོག་དམར་བོ་ཐོགས་ཟེར་བ་འདྲ་བོ། ཡང་ན་དར་ལྕོག་ལྗང་ཁུ་ཐོགས་ཟེར་བ་འདྲ་བོ། ད་ལྟའི་དམིགས་བསལ་གྱི་འབྱུང་ཁམས་སོ་སོ་གི་འབྱུང་ཁམས་བརྩིས་ན་ར་ད་མི་ཆོག་པ་ཆེན་པོ་ད་མེད་ན་ཐང་ར། སྤྱིར་གི་འུ་ཆོ་དར་ལྕོག་ཚད་ལྡན་ཟིག་ཡིན་ན། ད་མདོག་ཡིན་གྱི་ན་ད་གི་འབྱུང་ཁམས་གི་མདོག་སོ་སོ་འདི་ཚང་དགོས་ནི་རེད་དེ་མོ་ཟེར། ད་སྔན་ཆད་གི་དར་ལྕོག་དེ་ཚོ་ཡིན་ན། ད་དེའི་མདོག་དེ་དར་ལྕེ་གི་བསལ་དགོས་ནི་རེད། དང་མ་རས། ད་དཀར་སེར་དམར་ལྗང་འདི་དཀར་ནི་རེད། རས་དཀར་བོ་ཏག་ཏག་ཡིན་ནི་རེད། ད་དེང་སང་གི་མྱི་གི་དེ་བཤད་ན་ན་ར་འགྱོ་འདུག་ཅིག་གོ། དང་མ་གི་སྔན་ཆད་གི་མྱི་ཚང་མ་གིས་ཤེས་ནི་རེད། རས་འབུད་དྲིས་ན་བཟོ་གྲྭ་ནང་ནས་རས་འཐག་འོང་རེད་ན་རས་ཚང་མ་དཀར་བོ་ཡིན་ནི་རེད། རས་དམར་བོ་ཟིག་ཅིག་ཡོད་ནི་མ་རེད། རས་དཀར་བོ་དེ་ད་རས་ཧྲིལ་བོ་ཡིན་ལས་བུད་ལས་ཡོང་ན་ད་དེ་ཚོས་བརྒྱབ་ཡིན། དེ་ཚོན་གི་ད་ཁར་གི་དཀར་བོ་གཞུག་གི་བསྒྱུར་གོ་ནི་དེ་མོ། དེང་སང་ད་དེ་ལག་རྩལ་ཇེ་ཧྲ་བ་སོང་ད། འཕྲུལ་ཆས་ནང་ན་འཐག་ཡོང་རིས་ཟིག་གི་ད། དཀར་རོ་དམར་རོ་སེར་རོ་ཡིན་ལས་དེ་གི་འཐག་ཡོང་ན་མི་ཚད་གི་ཐ་ན་མེ་ཏོག་ལ་སོགས་པ་རི་མོ་རྣམ་པ་སྣ་ཚོགས། རས་བུད་ལས་ཡོང་རིས་ཐ་ཚོ་རི་མོ་ཧབ་བྱུང་ད་ལག་རྩལ་གི་དེ་གི་སོང་། དང་མ་ཡིན་ན་ད་རས་དཀར་རོ་ཡིན་ན་དེ་ན་ད་དང་མ་སྔན་ཆད་ད་དར་ལྕོག་དཀར་རོ་དེ་རིགས་ཀྱི་མང་གི། དཀར་རོ་དེ་རིགས་ཀྱི་མང་གི་ར། འོན་ཀྱང་དཀར་རོ་དེ་ལ་དར་ལྕེ་ཟེར་ནས་ད་སྤེལ་ལས་དར་ལྕེ་དེ་ཁར་གི་དར་ལྕོག་གི་ཚོན་མདོག་འདི་མཚོན་གྱི་གོ་རེད། ཚོན་མདོག་མཚོན་གྱི་གོ་རེད། ད་དེང་སང་མོ་བ་ཆེ། ཁྱེད་ཀྱི་དར་ལྕོག་སྔོན་པོ་ཐོགས་ཟེར་ད་ང་ཚོ་ས་ན་ར་དེ་མོ་དེ་ཡོད་གི། དར་ལྕོག་དམར་བོ་ཐོགས་ཟེར་དེ་མོ་དེ་བཤད་གོ་གི། དེ་ད་ཙི་གེ་ཟིག་ཁིར་སོ་རང་གི་ཅིག་མ་ཤེས་ནོ་གི་རྟགས་འདྲ་བོ་དེ། ཡིན་ཁ་འདྲ་འདྲ་ཟིག་རེད། དེ་གི་སྟེང་ན་ཡང་དར་ལྕེ་དེ་ཡང་དར་ལྕོག་དེ་དར་ལྕེ་དར་ལྕོག་དམར་བོ་འདོགས་གོ་ཡིན་ན་ར། ཡང་དར་ལྕེ་དེ་དར་ཚོན་སྣ་ལྔ་འདོགས་གོ་ཁ། ད་དེ་འདོགས་གོ་དེ་ཅང་རྒྱུ་མཚན་ཅང་མེད་གི། ད་དང་མ་དར་ལྕོག་དཀར་བོ་ལ་ཁ་དར་ཚོན་སྣ་ལྔ་འདོགས་གོ་འདི་དང་མ་རས་ཡིན་གྱི་ན་ད་གི་ཚོན་མདོག་ཅན་དཀར་ནི་རེད། དེ་ན་ད་རས་དཀར་བོ་གི་ལ་ཁ་དར་ལྕོག་དཀར་བོ་ཡི་དང་ད་དེ་ཡིན་གྱི་ན་ཚོན་མདོག་གི་རིམ་པ་ད་ཡར་ར་མགོ་འདི་ད་དར་ལྕེ་སྔོན་པོ། དེ་ནས་ཡིན་གྱི་ན་དཀར་རོ། དེ་ནས་ཡིན་གྱི་ན་ད་གི་དམར་རོ། དེ་ནས་སེར་རོ། དེ་ནས་ལྗང་ཁུ་ཡིན་ལས་ད་དར་ལྕེ་གི་ད་ཁར་གི་རྟགས་འདྲ་བོ་རྒྱབ་འདིའི་མཚམས་འདི། འོ་ད་ཡིན་གྱི་ན་ད་འབྱུང་ཁམས། ད་གི་ནམ་མཁའི་མཚོན་བྱེད་ཡིན། འདིའི་མཚམས་འདི། ད་ཡིན་གྱི་ན་ད་གི་འབྱུང་བ་ཡིན་གྱི་ན་སྤྲིན་གྱི་མཚོན་བྱེད་ཡིན་ཟེར། ད་དེ་ཁའི་རྟགས་འདྲ་བོ་རྒྱབ་སྟངས་རེད། དེང་སང་ད་ཅང་རས་རྣམ་པ་སྣ་ཚོགས་ཡོད་གི། ད་དེ་གི་རས་གི་ནང་ལྟར་ར་ད་དེ་ནས་མདོག་དེ་སྡེབ་བཏང་ན་ཆོག་དེ་མོ་ཟེར། དེ་ན་ད་དེ་ཡིན་གྱི་ན་རྩེ་ལ་སྔོན་པོ་བྱེད་དགོས་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྩེ་ལ་སྔོན་པོ་བྱེད་ནོ་གི་ད་འུ་ཚོ་སྤྱིར་ཡིན་གྱི་ན་འཇིག་རྟེན་ཁམས་ན་འབྱུང་ཁམས་ཆེན་པོ་ཡིན་གྱི་ན་ད། ས། ཆུ། མེ། རླུང་། འབྱུང་བ་བཞི་བོ་དེའི་སྟེང་ད་ནམ་མཁའི་ཁམས། ནམ་མཁའི་འབྱུང་བ་ད་འབྱུང་བ་ཆེན་པོ་ལྔ་ཡོད་གི། ད་ཕྱི་ཡིན་གྱི་ན་ད་གི་འབྱུང་བ་ཆེན་པོ་ལྔ་བོ་འབྱུང་ཁམས་འདི་མར་སྙོམས་འདྲི་ཐ་ཚོ་ན། ནང་གི་འབྱུང་བཞི་ལ་ད་མི་བདེ་བ་དང་ནང་གི་འབྱུང་བཞི་མར་སྙོམས་པའི་སྟབས་ཀྱིས་ད་ནད་མུག་མི་སྐྱིད་པ་སྡུག་བསྔལ་རྣམ་པ་སྣ་ཚོགས་བྱུང་དགོས་ནི་རེད། སྤྱིར་གྱི་ཕྱི་ནང་གི་འབྱུང་ཁམས་འདི་རྟེན་འབྲེལ་ཁྱད་པར་ཅན་ཡོད་ནི། ད་དེ་རྩིས་བཟོ་ནང་ན་ཡོད་ནི་རེད། དེ་ཆོས་གི་ནང་ན་ར་ཡོད་ནི་རེད། དེ་མོ་རེད། དེ་ན་ད་འདི་ཕྱིའི་འབྱུང་ཁམས་འདི་ད། འབྱུང་ཁམས་འདི་ཉམས་སོང་ནོ་དེ་ཉམས་པ་སླར་གསོས། གནས་པ་གོང་དུ་སྤེལ། ད་དེ་བྱས་ན་ངང་ངམ་ཤུགས་ཀྱིས་ད་ཕྱི་ནང་གི་རྟེན་འབྲེལ་གྱི་དབང་གིས་ཆོས་ཉིད་ཀྱི་དབང་གིས་ནང་གི་འབྱུང་ཁམས་མ་བདེ་བ། ནང་གི་འབྱུང་ཁམས་འཁྲུག་གི་དབང་གིས་ད་ནད་གདོན་བར་ཆད་ལ་སོགས་པ་རང་བཞིན་གྱིས་ཞི་རྒྱུ་ནི་དེ་མོ་ཟིག་རེད། འོ་དེ་གི་ད་ཡིན་གྱི་ན་ད་གི་དར་ལྕོག་འདི་ནི་ཡིན་གྱི་ན་ད་འདིའི་སྟེང་ལ་མདོ་དང་སྔགས་ཀྱི་ཆོས་ཚིག་མང་བོ་བྲིས། དེ་ལ་ཡིན་གྱི་ན་ད་རི་མཐོ་ས་དང་དེ་ནས་ཅིག་ད་གཞི་གཙང་ས་དེ་ལ་བཙུགས་ན། དེ་ནས་དེ་རླུང་གིས་བསྐྱོད་པ། རླུང་གིས་ཡིན་གྱི་ན་ད་གི་ད་སོ་ཆོས་ཚིག་དེ་ལ་རེག་དེ་ཡིན་གྱི་ན་རླུང་དེ་ག་ས་གང་ང་ཁྱབ་ན་ཆོས་ཀྱི་བྱིན་རླབས་དེའི་སྟོབས་ཀྱིས་ད་ཕྱིའི་འབྱུང་ཁམས་གསོས་འཇོག་པ་ཟེར་གོ་ནི་རེད། དེ་ཡིན་ན་ད་ཡིན་གྱི་ན་ད་གི་འབྱུང་ཁམས་ཆེན་པོ་ཡིན་གྱི་ན་ད་ནམ་མཁའི་ཁམས་དེ་མཚོན་བྱེད་ལ་ད་སྔོན་པོ་རེད། ནམ་མཁའི་མདོག་སྔོན་པོ་ཡིན་ནི་རེད། ད་འབྱུང་ཁམས་ལྔ་བོ་རིམ་པ་བཞིན་དུ་མར་ར་ཁུར་གི་གོ་རིམ་བཞིན་དུ་ཡོང་དགོས་ནི་རེད། དེའི་འོག་ནས་ཡིན་གྱི་ན་ད་རླུང་གི་ཁམས་རེད། ད་རླུང་གི་ཁམས་དེ་ཡིན་གྱི་ན་ད་རླུང་གི་མཚོན་རྟགས་ཆི་ཟིག་རེད་ཟེར་ན། རླུང་གང་ང་རྒྱུ་གོ་ནི་དེ་འུ་ཟོ་སྤྲིན་ན་ལྟ་དགོས་ག་དེ་ནས་སྤྲིན་པའི་མདོག་དཀར་བོ་དང་ཡང་ན་རླུང་གི་མདོག་དཀར་བོ་ཡིན་པ། ད་ཡང་གཞུང་ལ་ལ་ན་རླུང་གི་ཁ་མདོག་སྔོན་པོ་ཡིན་ནོ་ར་གསུངས་ཡོད་རྒྱུ་ཡོད་ནི་རེད། ད་འདིའི་སྐབས་འདི་ནས་རླུང་གི་ཁ་མདོག་དཀར་བོ་ལ་བྱ་དགོས་ནི་རེད། དེ་འཕྲོ་ཡིན་གྱི་ན་ད་གི་དེའི་འོག་ཏུ་ཡིན་གྱི་ན་ད་མེའི་ཁམས། མེའི་ཁམས་ད་ཡིན་གྱི་ན་མེ་ཐམས་ཅད་ཀྱི་ནང་གི་རང་བྱུང་གི་མེ་དེ་ཉི་མའི་མེ་ད་ཉི་མ་ཡིན་ཟེར་གོ་ག་འོ་ད་ཉི་མ་གི་ཡིན་གྱི་ན་ད་ཁམས་དེ་མཚོན་བྱེད་གོ་མདོག་དམར་བོ་རེད། དེའི་འོག་ཏུ་སེར་བོ་རེད། སེར་བོ་ཡིན་གྱི་ནོ་ས་སེར་བོ། ཡ་དེ་ནས་ཡིན་གྱི་ན་ཆུ་ཡིན་གྱི་ན་ད་གི་ལྗང་ཁུ། འོ་དེ་ཡིན་གྱི་ན་ད་གི་འབྱུང་ཁམས་ཆེན་པོ་སོ་སོ་གི་ད་མགོ་ནས་ནམ་མཁའ་ནས་མར་ས་འོག་གི་ཆུ་ཡི་བར་དུ། འོ་ད་དེ་གི་འབྱུང་ཁམས་ཆེན་པོ་ལྔ་ཡོད་ནོ་དེ་དག་མཚོན་བྱེད་གོ་ད། མདོག་ག་དེ་གི་སྡེབ་གོ་ནོ་དེ་མཚོན་བྱེད་ཡོད་ནི་རེད། རང་ང་ཆ་ཆ་ཟིག་ཅིག་གི་བལྟས་ན་ཆ་རིས་མ་རིས་ཟིག་ན་ཡག་གི་ཟིག་དེ་གོ་ནོ་དེ་མོ་རྩ་བ་ཉིད་ནས་མ་རེད། ཡ། དེ་ན་ད་དེའི་མདོག་ག་དེ་ཚོ་གི་འབྱུང་ཁམས་ཐམས་ཅད་མཚོན་དགོས་ན། ད་དེའི་སྟེང་དུ་ཆོས་ཚིག་བྲིས་ནོ་ཐམས་ཅད་གོ་ར་འབྱུང་ཁམས་ལྔ་བོ་ཕྱིའི་འབྱུང་ཁམས་ལྔ་བོ་དེ་གསོ་དགོས་ནོ། ཕྱིའི་འབྱུང་ཁམས་ལྔ་བོ་དེ་གསོ་ཐུབ་དགོས་ནོ། ད་དེ་མཚོན་གི་ཡོད་ནི་རེད། དེ་ནས་ད་ཡིན་གྱི་ན་ད་གི་དར་ལྕོག་བཙོང་རྒྱུ་གི་དགེ་བ་གཙོ་བོ་དེ་གང་རེད་ཟེར་ན། ད་དགེ་བ་གཙོ་བོ་ཕྱི་ཡིན་གྱི་ན་འབྱུང་ཁམས་མར་སྙོམས་པ། ད་ས་བཅུད་ཉམས་པ། རི་བཅུད་ཉམས་པ། ཆུ་བཅུད་ཉམས་པ། འོ་འདི་ཐམས་ཅད་གོ་ཉམས་པ་སླར་གསོ་ཡི་རྒྱུ་ར་གནས་པ་གོང་འཕེལ་ཡི་རྒྱུ་འདིའི་ཆེད་དུ་དར་ལྕོག་སྒྲེང་དགོས་ནི་རེད། དེ་མིན་ནས་དར་ལྕོག་འདི་སྤྱིར་གི་ཕན་ཡོན་གི་ལ་ཁ་ནས་རང་གི་ཁ་རྒྱའི་དབང་ཐང་ར་ཧྲ་ནི་རེད་དྲ། དར་ལྕོག་ཚང་ན་ཁ་ལས་དགོས་ནི་རེད་ཟེར་ནས་ད་དར་ལྕོག་འདི་ཁོ་ད་ཁ་ལས་ཨ་ཙ་ཟིག་དགོས་གི་འཇུག་གི་ཟེར་ནས་ད་ཧམ་པ་ཚ་བོ་བྱས་ནས་ད་དར་ལྕོག་འདི་ཁོ་ད་གང་ཡིན་ས་མ་ས་གཅིག་དེ་ནས། ད་ཡི་གོ་ནོ། ད་དེ་འཕྲོ་དར་ལྕོག་གི་འདི་རྒྱ་བ་རྒྱ་ནོ་ལ་ཁ་ནས་ད་ང་སི་ན་ནང་བ་ར་གོ་ན། ད་གཅིག་གི་ཁྲི་དར་གཉིས་ཀྱི་ཁྲི་དར་ད་ཁྲི་དར་ཁྲི་དར་མང་ང་འཐེན་བཏང་ཡོད། ད་ཞིག་གི་ད་ཁྱིམ་ཚང་གི་ཞིག་གི་སྒོར་མོ་ཚང་མ་གི་དར་ལྕོག་ཉོས་བཏང་། དར་ལྕོག་དེ་ཁོ་ས་ཆ་དེར་དེ་ར་རང་གི་ས་ཆ་ན་དེ་ར་འཐེན་ས་མེད་ལ། ད་དེ་གི་རླངས་འཁོར་ཆེ་བོ་དེ་མོ་གི་ནང་ང་ད་དྲུད་ལས་ས་ཆ་གཞན་པ་འཐེན་གི་སོང་ན། གཞན་པ་ནས་འཐེན་གི་མ་ཞིག་ག་ད་ལྷག་སོང་ན། ཕྱིར་ར་ཚོང་རྫོགས་ན་ཚོང་ཡིན་གྱི་ན་ད་གི་ལེན་ཁ་མི་ཉན་ན། དེ་མོ་བྱས་ནས་དཀའ་ཁག་བྱུང་དགོས་ན་དེ་མོ་ས་ཆ་གཞན་པ་ན་ཡོད་གི་ཟེར་གོ་གི། ད་ཐལ་ཆེ་སོང་ནི་རེད། ཐལ་ཆེ་སོང་ནི་རེད། རྒྱ་བ་རྒྱ་ནོ་དེ་སོ་གི་ར། ད་མང་ཚོགས་པ་དེ་གི་སྐབས་ལས་བསྟད་བཏང་ནི་རེད། དེ་མོ་རེད། དེ་ན་ད་དེ་མོ་ཧ་ཅང་དུ་མང་མ་མང་ཅང་ཡོད་ནི་མ་རེད། ད་དེ་མོ་ཉུང་ཤས་རེད། ད་རང་གི་དར་ལྕོག་དེ་བསྒྲེངས་ན་ཡིན་གྱི་ན་ད་གི། ཕྱིའི་འབྱུང་ཁམས་གསོས། ཕྱིའི་འབྱུང་ཁམས་གསོས་པའི་དེའི་རྟེན་འབྲེལ་གི་ནང་གི་འབྱུང་ཁམས་གསོ་རྒྱུ་རེད། འོ་ད་དེ་ཟིན་ནོ་མ་གཏོགས་གི། ཁྱོད་བ་གི་དར་ལྕོག་ཟིག་བསྒྲེངས་ནོ་ར་ཁ་ལས་དོག་གི་དེ་རིང་ནས་ཉེར་གཅིག་འབར་འབུར་ཡིན་རྒྱུ་ནི་དེ་མོ་ཟིག་ཡིན་ནོ་ངེས་པ་ཡོད་ནི་མ་རེད། དེ་མོ་ཟིག་རེད། དེ་ན་ད་དར་ལྕོག་དེ་འཐེན་དགོས་ནི་རེད། བསྒྲེང་དགོས་ནི་རེད། འདོགས་དགོས་ནི་རེད་དྲ། དེ་ནས་ཁོར་ཡུག་དང་དེ་ནས་ཚང་མ་ཚང་མ་འདང་རྒྱབ་པའི་ཨེ་ཤང་འཚམ་པ་འཐེན་རྒྱུ་དེ་ཅིག་ཅིག་གི་གལ་ཆེན་པོ་རེད། དེ་ན་ད་ཡིན་གྱི་ན་ད་གི་ཕྱིའི་འབྱུང་ཁམས་ཆེན་པོ་དེ་ཐམས་ཅད་ཆོས་ཀྱི་བྱིན་རླབས་ཀྱི་སྟོབས་ཀྱིས་གསོས་དུས་ན། དེ་ནས་མྱི་རང་རང་གི་འབྱུང་ཁམས་ཉམས་པ་ཐམས་ཅད་གོ་གསོ་ཐུབ་ནོ། ད་དེའི་རྒྱུ་མཚན་གྱིས་ད་རང་གི་ཕན་ཐོགས་ཚུལ་དེ་རེད། རང་གི་ནང་གི་འབྱུང་ཁམས་ཐམས་ཅད་གསོས་དུས་ན། ད་འབྱུང་བཞི་མར་སྙོམས་པ་ལ་སོགས་པའི་དབང་གིས་ཁ་ལས་མི་དགེ་བ། ཁ་མེད་གླེང་གཞི་ངན་པ་བྱུང་གོ་ནོ། འོ་ད་གཞན་གྱི་ཡིན་གྱི་ན་ད་གི་བདུད་དང་བདུད་ཀྱི་རིགས་ལ་སོགས་པ་གི་བར་ཆད་བྱེད་གོ་ནོ་ད་འདི་མོ་ཡིན་གྱི་ན་དག་རྒྱུ་དག་ཡོད་ནི་རེད། ད་མོ་ཟེར། ད་དེའི་ད་གི་དར་ལྕེ་ཟེར་གོ་ནོ། དར་ལྕེ་དེ་ལྟ་བུ་ཡིན་ན་ར་དེ་རེད། དར་ལྕོག་གི་མདོག་དེ་དཀར་པོ་ཡིན་ན་དར་ལྕེ་གི་མདོག་དེ་ར་ཡང་ད་ཤེས་བྱ་ཀུན་འབྱུང་ཁམས་དེ་མཚོན་གོ་ནི་རེད། ད་དར་ལྕེ་དེ་ཡིན་ན་དང་མ་ཡིན་ན་ཅིག་ཐལ་ལྕག་འདྲ་བོ་དེ་མོ་ཅིག་ཟིག་ལེབ་མོ་དེ་མོ། ད་དེའི་སྟེང་ང་ཡིན་གྱི་ན་ཡང་གཟུངས་སྔགས་ཚེ་གཟུངས་ལ་སོགས་པ་དེ་མོ་དཔར་ཡོད། དེང་སང་ད་དེ་ཅང་རེ་ཟིག་འཕྲ་བོ་འཕྲ་བོ་ཟིག་བཏགས་ཡོད་གི། ད་དེ་ཅང་དེ་མོ་ཚད་ལྡན་ད་མ་རེད་ད། ད་དེ་མོ་རེད། དེ་ལ་ཁ་ད་ཡི་གེ་དེ་བ་གི་ས་མི་ས་འདྲ་བོ་ད་ཅིག་འདྲ་མི་འདྲ་ད་དཔར་གི་ཡོད་གི། དེ་ཡང་དར་ལྕོག་དེ་ཡང་རང་རང་གི་སྐད་དེ་བླུ་ན་ཉོ་ན་བལྟས་ད་ལས་ཙིག་ཙིག་ཚད་ལྡན་རེད། ཡི་གེ་ཡིན་ན་ར་བལྟས་ད་ལས་ཅིག་ཅིག་ས་བོ་ཅན་གོ་ད་ག་ཡི་རྒྱུ་མ་གཏོགས་གི། ད་དེང་སང་ཚོང་བ་ཆེ་གང་འདོད་མང་འདོད་ཀྱིས་དེ་ནས་ཐ་ན་ཅིག་རྒྱ་ཁ་ཆེ་ལ་སོགས་པ་མང་ང་གི་དར་ལྕོག་དེ་དཔར་གོ་ག་དེང་སང་། འོ་ད་དེ་མོ་ཡིན་གྱི་ན་མང་གི། དེ་ལ་ཞིག་གི་མཉམ་འཇོག་དགོས་ཀྱི་ཟིག་རེད་ཟེར་རྒྱུ་ད་གཅིག་རེད། དེ་འཕྲོ་ད་ཡིན་གྱི་ན་ད་གི་དར་ལྕོག་གི་ནང་དོན་གི་ཁྱད་པར་གི་ལ་ཁ་ནས། ད་མདོག་སྡེབ་ལུགས་ཡིན་ན་ཆོག་གི། ཡང་ན་ཕྱོགས་གང་ས་བཙོང་འདུག་ཡིན་ན་ཆོག་གི། དེ་གི་ལ་ཁ་ནས་ཙིག་གི་ལྟ་རྒྱུ་ཡོད་ན་རྩིས་གི་ནང་ན། ཡང་ད་ཁྱོད་ཡིན་གྱི་ན་ད་གི་ཁྱོད་དོ་ཚིགས་གི་གནམ་ལོ་གི་ཡིན་གྱི་ན་ལྷ་གང་རེད། ཁྱོད་རང་གི་འབྱུང་ཁམས་གི་ལྷ་ཆི་ཟིག་རེད། འོ་ད་དེ་ལ་སོགས་པ་ག་ཡི་ད་དང་ཁྱོད་ཡང་ཤར་ཕྱོགས་དང་ནུབ་ཕྱོགས་ལ་སོགས་པ་དེ་དར་ལྕོག་དེ་ཡིན་གྱི་ན་གཙང་ན་ཆོག་མི་ཆོག་ད་དེ་ཚོ་རྩིས་བ་ཚོ་རྩིས་རྒྱག་གི་ཅིག་འདུག་ན་ཧྲ་རྒྱུ་རེད་མ་གཏོགས་གི། ད་དར་ལྕོག་དེ་ག་ས་གང་ང་བཏགས་ཡིན། དར་ལྕོག་ཟིག་བཏགས་ཡོད་ཡོད་གི་ལ་ཁ་ཅིག་འཐེན་ནས་འདུག་ན། དེ་ཡིན་གྱི་ན་ད་ལྡོག་ཕྱོགས་ཀྱི་ནུས་པ་ཡོད་ཀྱི་དེ་མོ་ཡིན་གྱི་ན་ད་གི་ད་ཙིག་གེ་རེ་ཡང་ཡོད་ནི་རེད། དེ་གི་ན་ད་དར་ལྕོག་དེ་ཅིག་གང་འདོད་མང་འདོད་ལ་འཐེན་གྱི་དེ་མོ་ཟིག་ཡང་ཅིག་མ་རེད། དེ་ཚོ་ར་ཡང་ཅིག་མང་ཚོགས་ཟིག་མཚོན་ན་ད་ཅིག་ཤེས་དགོས་ནི་གི་དོན་དག་ཡང་ཕྱོགས་གཅིག་གི་རེད། དེ་འཕྲོ་ད་འདི་དར་ལྕོག་གི་མཉམ་འཇོག་དགོས་ས་གི་རིགས་དེ་ད། ད་ང་ཚོ་དར་ལྕོག་ཡིན་གྱི་ན་ད་གི་བསྒྲེངས་ན་དར་ལྕོག་དེ་ཡིན་གྱི་ན་བཏགས་ན་ཧྲ་ནོ་ཧྲ་ནི་རེད་ནོ། ཧྲ་ནོ་ཙམ་མ་རྒྱུ་མཚན་དུ་བྱས་ད། ད་ག་ས་གང་ང་འདུག་གོ་ནོ། ད་ཟམ་ཁ་ད་ཡིན་གྱི་ན་ད་གི་མྱི་ག་ཁ་ད་ལམ་ཆེན་ནང་། ཐ་ན་ད་ག་ས་གང་ང་བཏགས་ཡི་ད་ན་ནང་བར་བཤད་གོ་ནོ་སོང་རང་གི་ཕྱུགས་ར་ཁ་ར་ཁ་ར་འཐེན་དགོས་ཟེར་གོ་ནོ། ད་ད་ཧ་ཅང་མི་ཧྲ་གི། དེ་ནང་དོན་མ་གོ་ནི་རེད། དེ་ནས་ས་ཆ་ཐག་རིང་ར་དེ་མོ་སོང་ན་རང་ང་ཟམ་ཁ་ར་དེ་ཡིན་རི་ཁ་འཐེན་དང་ད་གཞིས་བྱེས་རང་གི་དེ་ཁ་ཡ་ཡི་མི་ཐུབ་གི་མོ། རང་གི་དེ་ཡིན་ན་འགན་ཁུར་མི་ཐུབ་གི་མོ། འགན་ཁུར་མ་ཐུབ་ན་ད་དེ་ཆ་ནོ་ཆ་ལས་ལྷུང་ནོ་ལྷུང་བའི་དེ་ནས་ལམ་ནང་ལ་སོགས་པ་ཡོང་། དེ་ནས་ད་དར་ལྕོག་དེ་ད་ན་ན་ཟ་ཆོ་གི་འདི་ཚོ་ལྷོ་ས་འདི་ན་དེ་ཡོད་ལ། ཟམ་པ་ཁ་འཐེན་ནས་ཟམ་པ་ཁ་ཧྲིལ་བོ་ད་དར་ལྕོག་དེ་ཆ་ལས་ད་རྗེས་མ་དར་ལྕོག་དེ་སུ་ཡིན་འདི་ཡིན་འདྲ་ཅང་གི་ཤེས་ནི་མ་རེད། ཚང་མ་གི་དེ་འཐེན་དང་མཐའ་མཇུག་ད་རླངས་འཁོར་ལ་སོགས་པ་ད་མང་ང་ལ་ཁར་གི་སྤེལ་དེ་གི་སོང་ན་ད། དེའི་ལ་ཁ་ཡིན་ན་འཁོར་རེ་རླངས་འཁོར་ལ་སོགས་པ་འཁོར་དེ་ནས་ཡིན་ན་རྐང་བ་གི་དེ་གི་སྤེལ་ཐོར་གི་སོང་ན་དེ་ཆུ་ར་ཉེ་བ་རེད་དྲ། ཉེ་བ་དེ་བསག་གི་འཇུག་ནོ་དར་ལྕོག་འདོགས་ནོ་རང་རང་རེད། དར་ལྕོག་འདོགས་ནོ་རང་རང་རེད། རང་རང་གི་འགན་མ་ཁུར་བ། དེ་གི་ན་ད་དེ་འཕྲོ་དེ་མྱི་གཞན་པ་གི་ལྟ་ཚུལ་ཡིན་ན་ད་མྱི་མང་ང་གི་ད་འུ་སྡུག་གི་ད་འདི་མོ་ཏག་ཏག་ཆི་ཁ་འཐེན་ནས་ན་ད་གཞི་ནས་ད་བ་གི་དམོད་པ་རྣམ་པ་སྣ་ཚོགས་ཀྱི་མྱི་དེར་ཀ་འཐེན་ནོ་རིགས་ཀ་འདུག་དེ་སྡུག་ནོ་མི་ཚད་གི་སོང་ནས་ད། དད་པ་མེད་ནོ་གི་མྱི་ར་དེ་མོ་དག་གི་སོང་ཡི་ད་མི་རིགས་གཞན་པ་དང་དེ་མོ་དག་གི་སོང་ཡི་ནི་ད་འདི་ཀླུ་རྟགས་གླེན་རྟགས་རེད་ཟེར་ནས་འུ་ཚོ་ཡིན་གྱི་ན་ད་བོད་ཀྱི་ནང་བོད་བརྒྱུད་ནང་བསྟན་ཆོས་དེ་ལ་དམོད་པ་བྱས་འདུག་ད་བོད་རང་གི་ཡིན་གྱི་ན་མི་རིགས་རིག་གནས་དང་བཅས་པ་ལ་དམའ་འབེབས་བྱས། དེ་མོ་ཡིན་ན་ད་དེའི་འབྱུང་རྐྱེན་དེ་ན་ཁྱོད་རང་གིས་བཟོས་བཏང་ནི་རེད། རང་གིས་དེ་ལ་འགན་མ་ཁུར་ནི་རེད། ད་རང་གི་ཡིན་གྱི་ན་རང་གི་ནམ་རྒྱུན་རང་གི་ཅིག་བ་སོ་གི་རི་དར། རང་མགོ་ན་ཕྱོགས་གཅིག་དེ་སོང་། དེ་ནས་སྐབས་ལ་རེ་རང་གི་སོང་ན་ཡང་དར་ལྕོག་དེ་གསལ་པོ་ར་དེ་ཡོད་ན་དེ་བདག་ཡིན། དེ་རང་གི་འགན་ཁུར་དགོས་ནི་རེད། དེ་ཧན་ཆད་ནས་ཅིག་རང་གི་ཡུལ་ནས་ཡང་ཅིག་གཞི་དར་དེ་མོ་རེ་ཀ་ཡིན། ད་དེ་འགན་ཁུར་དགོས་རྒྱུ་དེ་གཙོ་བོ་རེད། དེ་མོ་ཟེར། དེ་འཕྲོ་དེ་ཧན་ཆད་གི་ཡང་ཉམས་ད་གི་འདི་ཉམས་ཟིན་འཇོག་རྒྱུ། རང་གི་དར་ལྕོག་དེ་རང་གི་གཞི་ནས་བཙོང་ནི་ཟིག་ཡིན་ན་དེའི་དར་ཤིང་དེ་ཡང་ཅིག་ལྟ་རྒྱུ་ཡོད་ནི་རེད། དར་ཤིང་དེ་དེང་སང་ལྕགས་ར་ད་ལྕགས་ཁོག་སྟོང་དེ་མོ་ར་འཇོག་གི་ཡོད་ཡོད་གི། ད་སྤྱིར་གི་མི་ཆོག་རྒྱུ་ཅང་མེད་ཁི་ར། རབ་ཡིན་ན་འུ་ཚོ་ཁོག་སྟོང་མིན་པ། ལྷག་པར་དུ་འུ་ཚོ་ཤིང་གི་རིགས་འདི་ཧྲ་ཟེར་ནི་རེད། ཤིང་གི་རིགས་འདི་ཡིན་གྱི་ན་ད་སྤྱིར་གི་ཡིན་གྱི་ན་ད་གི་ཡལ་ག་དང་ལོ་འདབ་ལ་སོགས་པ་རྒྱས་རྒྱུ་གི་ཁུར་གི་ཤིང་འདི་རང་བཞིན་བཟང་བོ་རེད་ལ། ཇེ་རྒྱས་ཇེ་ལེགས་ཡོང་རྒྱུ་གི་ཁུར་གི་དེ་མོ་གི་ཁུར་གི་དངོས་པོ་རེད་ལ། དེ་ན་ད་ཤིང་གི་བཙུགས་ན། དར་ཤིང་འདི་ཤིང་གི་བཙུགས་ན་དེ་རང་གི་ཁ་ལས་རླུང་རྟ་ཡིན་གྱི་ན་ཡར་རྒྱས་གོང་འཕེལ་ལ་འགྱོ་རྒྱུ་འདི་ཡིན། ལྕགས་འདི་སོ་མི་འགྱུར་གི་མོ། ལྷག་པར་དུ་ཁོག་སྟོང་ར་དེ་མོ་ཡིན་ན་དེ་ར་ཧྲ་རྒྱུ་མེད་ནི། ད་དེ་མོ་ཡིན་ཟེར་ནི་རེད། ད་ དེ་ན་ད་འདིའི་ཕྱོགས་ནས་ར་ཡང་རང་རང་གི་དེ་ཉམས་མྱོང་གི་དེ་མོ་ཡོད་ནི་རེད། དེ་འཕྲོ་ད་རྒྱལ་མཚན་རྩེ་མོ་གདུགས་དཀར་ལ་སོགས་པ་གི་དར་ལྕོག་ད་ཁ་ཡི་གི་འདི་ཁ་མཆུ་ནག་པོ་གི་དར་ལྕོག་འདི་ད་ན་ནིང་བ་ར་ང་དེ་ཁ་བརྡ་ཡིན་ན་འོག་ཁ་མཆུ་ནག་པོ་དེ་གོ་བ་གི་དར་ལྕོག་ཅིག་མི་ཧྲ་ནི་ཟིག་ར་ཐན་ཏི་ཟིག་ར་དེ་མོ་ཟིག་འདོད་ལས་ཁྱོང་བས། བ་གི་ཁ་ཡི་གི་འདོགས་གི་མི་འཇུག་ནི་འདྲ་འདྲ། ཁ་ཡི་གི་འདོགས་ན་ར་མ་ར་འདབ་ཟིག་ག་མ་ནི་མི་འདོགས་ནི་འདྲ་འདྲ་དང་གི་དེ་ད་མ་གོ་ནི་རེད། གླེན་རྟགས་རེད་དེ། ཁ་མཆུ་ནག་པོ་ཟིག་འདི་འུ་ཆོ་མྱིང་འདོགས་ཕྱོགས་གི་ར་ཡང་འུ་ཆོ་ཡོངས་ཁྱབ་གི་མྱིང་འདོགས་ཕྱོགས་གི་ཙི་གེ་ཟིག་འགྲིག་མེད་གི་ར། སྤྱིར་གི་མྱིང་ངོ་མ་ཁ་མཆུ་ནག་པོ་ཞི་བར་བྱེད་པའི་མདོ་དེ་ཟིག་རེད། ཁ་མཆུ་ནག་པོ་ཟེར་གོ་ནི་ཁ་མཆུ་ངན་པ། ཁ་ནས་གླེང་གཞི་ངན་པ་དེ། དེ་ཞི་བར་བྱེད་པའི་མདོ་ཟེར་ནས་མྱིང་ངོ་མ་དེ་རེད། ཡང་མྱིང་དེ་བསྡུས་བཤད་ན་ར་ཁ་མཆུ་ཞི་མདོ་ཟེར་དེ་གས་བཤད་གོ་ནི་རེད། ཁ་མཆུ་ཞི་མདོ་རེད་ཡིན་རྒྱུ། ཁ་མཆུ་ཞི་བར་བྱེད་པའི་མདོ་ཡིན་ན་དེ་ཁིར་གི་བར་སྐེད་པ་མགོ་ཟིག་ག་དྲངས་བཏང་ན་ར་དེ་ཅང་སྐྱོན་གཅིག་གཅིག་ཡོད་ནི་མ་རེད། འོ་དེ་མོ་རྣམ་རྟོག་ཟ་གོ་ནི་རྩ་བ་ཉིད་ནས་མ་རེད། དེ་མོ་ཟིག་རེད། ད་ཅིག་རྒྱལ་མཚན་རྩེ་མོ་ཡིན་ན་མྱིང་གི་རྟེན་འབྲེལ་གི་ལ་ཁ་ནས་ད་ཡ་ར་མགོ་རྒྱལ་མཚན་གི་ཡ་ར་ད་རྩེ་མོ་བཏགས་བཏང་ནོ། ད་གི་མྱིང་གི་རྟེན་འབྲེལ་གི་ཡ་ར་ཅིག་བཏགས་བཏང་ནོ་མ་ནི། རྒྱལ་མཚན་རྩེ་མོ་བ་གི་རྩ་ཡ་ཟིག་ནས་ད་མགོ་བཏགས་བཏང་ནོ་ར། ཁ་མཆུ་ཞི་མདོ་ཅིག་ཅིག་བ་གི་ཅིག་མི་ཧྲ་ནི་ཟིག་ནས་བཤད་པ་འདུག་གོ། དེ་མོ་ཟིག་རྩ་བ་ཉིད་ནས་མ་རེད། དེ་ད་གོ་བ་མ་ལོན་ནི་རེད། དེ་གླེན་རྟགས་རེད། དེའི་ཕྱོགས་དེ་ར་ཉམས་སུ་འཇོག་གོ་གི། དེ་ན་ད་ཆོ་གི་འདི། སྤྱིར་གི་དར་ལྕོག་འདི་ཡིན་གྱི་ན་ད་གི་དག་ན་ཡིན་ན་ཕན་ཡོན་དེ་ཆི་ཟིག་རེད་ཟེར་ན། ད་ད་ཤེས་བྱ་གོ་ནོ་གི་ཕྱི་གི་འབྱུང་ཁམས་སེལ། ཕྱི་གི་འབྱུང་ཁམས་སེལ་བ་ལ་བརྟེན་ནས་རྟེན་འབྲེལ་གི་ནང་གི་འབྱུང་ཁམས་དེ་སེལ། ཉམས་པ་སླར་གསོ། ནུས་པ་གོང་འཕེལ་ཡེད། དེ་ཡི་སྟེང་ན་ད་རང་ཤུགས་གི་ཁ་ལས་ཧྲ་ནི་རེད། ཁྱོ་ཁ་ལས། རླུང་རྟ་དེ་མོ་ཧྲ་ནི་རེད། དེ་འཕྲོ་ད་གི་སོ་དབང་ཐང་། རང་གི་བྱ་བ་ལེགས་འགྲུབ་བྱུང་རྒྱུ། དེ་ནས་ཡིན་ན་མྱི་ཡིན་ན་ད་གི་ཁྱིམ་རྒྱུ་ལ་སོགས་པ་གི་དབང་ཤུགས་དབང་ཐང་གི་སྐོར། ཡ་དེ་ནས་ད་རང་གི་ཡིན་ན་ད་གི་དེ་ཐམས་ཅད་པོ་ཡིན་ན་ད་ཉམས་པ་སླར་གསོ་ནུས་པ་གོང་འཕེལ། དེ་ནས་ཡིན་ན་ད་གི་རང་གི་ཁ་རི་ཁ་ཐུག་གི་དོན་དག་ར་དེ་སྒྲུབ་རྒྱུ་བོ་ན་ད་ཁྱོད་དེ་ཡིན་ན་བདུད་དང་བདུད་ཀྱི་རིགས་གི་བར་ཆད་ར་དེ་མོ་ཡིན་ན་དག་འགྱོ་ནི། ཕན་ཡོན་འདི་མོ་འོང་ནི་རེད། ཕན་ཡོན་དེ་གང་བརྒྱུད་ལས་འོང་ནི་རེད་ཟེར་ན། ཕྱིའི་འབྱུང་ཁམས་དེ་སེལ་ནོ་གི་སྟོབས་ཀྱིས། ས་བཅུད་ཉམས་པ་འཚོ་བཅུད་ཉམས་པ་ལ་སོགས་པ་སེལ་ནོ་གི་སྟོབས་ཀྱིས། དེ་ཡིན་གྱི་ན་ད་གི་རང་གི་ཡང་ཡིན་གྱི་ན་འབྱུང་བ་ཐམས་ཅད་སེལ་བཏང་ནོ་ཕྱོགས་གཅིག་དེ་རེད། ཕྱོགས་གཉིས་ཀྱི་ལ་ཁ་ནས་ད་དེ་ལ་རླུང་ཡིན་གྱི་ན་ད་གི་དར་ལྕོག་གི་ལ་ཁ་དེ་གཅིག་བརྒྱབ། དེ་ནས་དེའི་ཆེ་གི་ལ་ཁ་རླུང་བརྒྱབ་ནོ་རླུང་དེ་གར་ས་གང་སོང་ན་ད་གཟོད་མྱི་ཡིན་ན་དུད་འགྲོ་ཡིན་ན་བྱ་བྱིའུ་འབའ་འབུ་ཡིན་ན་ར་དེ་ལ་ཁ་རླུང་དེ་གི་གཅིག་རེག་ན། འོ་ད་ཡིན་གྱི་ན་དེའི་ཚོད་གི་ག་ལ་གང་འཚམ་གི་རང་རང་གི་ད་ཐོབ་སྐལ་ཟེར་ན་ཆོག་གི། རང་རང་གི་བསོད་ནམས་གི་ཚོད་གི་རང་རང་བྱིན་རླབས་དངོས་གྲུབ་རེ་ཆོས་གི་བྱིན་རླབས་ར་དངོས་གྲུབ་རེ་འབྱུང་རྒྱུ་ཡོད་ཟེར་ནི་རེད། ད་དར་ལྕོག་གི་ཕན་ཡོན་གཙོ་བོ་དེ་དེ་གི་ཡོང་དགོས་ནི་རེད། དེ་ཟེར་ནོ་མ་གཏོགས་གི་དར་ལྕོག་བ་གི་དེ་རིང་བཏགས་བཏང་ན་ད་བ་གི་ཁྱོད་ནང་དཀའ་ནས་བ་དེ་ཁྱོད་འབར་འབར་བ་ཁྱོད་ནི་དེ་མོ་ཟིག་མ་རེད། བ་གི་དར་ལྕོག་མང་ང་ཟིག་བཏགས་བཏང་ན་རང་གི་ཧྲ་ནས་ཉུང་ཉུང་ཟིག་བཏགས་ན་དེའི་ཚོད་གི་ཕན་མི་ཐོགས་ནི་དེ་མོ་ཟིག་ར་མ་རེད། དེ་ནི་ད་དར་ལྕོག་གི་ལ་ཁ་འདི་ནས་ར་ཧ་ཅང་ཐལ་ཆེ་མི་ཉན་གི། དེ་མོ་ཟིག་རེད། དེ་ནི་ད་ངན་ཆི་བཟོ་ཡིན་ན་དར་ལྕོག་འདི་ཡིན་ན་ཡ་ར་སྟོད་ཕྱོགས་ས་ནས་དར་ལྕོག་གི་ད་དར་ལྕོག་རྡོག་པོ་འཐེན་ནས་ཟེར་བ་གི་རི་མགོ་ཧྲིལ་བོ་གཡོགས་དང་ལོ་45་ད་དེ་ཉི་འོད་དྲ་དེ་རྒྱག་མ་ཐུབ་བ་དེའི་འུ་ཚོ་དེང་སང་གི་དེ་རས་གི་རྒྱུ་ཆ་མི་རག་གི་མོ། དེ་ལ་ཁ་ནས་ཆུ་དེ་མ་ར་དེ་ད་འགྱིག་གི་རིགས་དེར་མོ་དེ་ནས་ཆུ་དེ་འཐུང་ན་ད་དེའི་རི་མགོ་ཚང་མ་གི་རྩྭ་ཚང་མ་སྐམ། དེ་ནས་ཅིག་བྱ་བྱིའུ་འབའ་འབུ་ལ་སོགས་པ་མང་ང་ཤི། དེ་ནས་ཡིན་གྱི་ན་གཞུག་ནས་གི་དར་ལྕོག་དེ་བཙན་པོ་ཡིས་ལེན་གི་ཅིག་བཏང་ནས་ཤུལ་ནས་ད་རི་དེ་མགོ་དེ་གི་རུལ་སོང་ཟེར་གི་ར། ད་དེ་གི་དེ་ལས་རི་དེ་སེལ་རྒྱུ་མེད་ལ་ད་སོ་རང་བྱུང་ཁམས་གི་སོ་རི་ར་དེ་མོ་ཅིག་ད་བརླག་བཏང་ནོ་གི་ཐལ་ཆེ་བའི་རྣམ་པ་དེ་ཡོད་ནི་རེད། འོ་ད་དེ་མོ་ཧ་ཅང་ཐལ་ཆེ་ཉན་ནི་མ་རེད། དར་ལྕོག་བཙོང་དགོས་ནི་རེད། དར་ལྕོག་མང་བ་བཙོང་དགོས་ནི་མ་རེད། དེ་མོ་རེད། དེ་ན་ད་དར་ལྕོག་གི་སྐོར་དུ་དེ་མོ་ཟིག་ཤེས་པ་ཡང་དུས་ཚོད་དྲ་ཚིགས་ཟིག་འགོར་སོང་ཟིག་དེ་མོ་ཟིག་ཡིན། ད་དར་ལྕོག་གི་སྐོར་དུ་ནི་ཡང་ཅིག་སྤྱིར་གི་ད་མང་ང་ཡོད་ཁི་ར་ད་དེ་མོ་དེ་མོ་ཉུང་ཉུང་མ་གཏོགས་ཡང་ཅི་བྱ་ས་མི་འཇུག་གི། ཡ་ཡ་ཡ་ད་དེ་མོ་ཟིག་བྱ། ཡ། ད་དེ་རིང་ཆི། དར་ལྕོག་གི་སྐོར་ར་ད་དར་ལྕོག་གི་སྐོར་ར་འདི་ཅིག་མ་ར་ཅིག་བཤད། ད་དར་ལྕོག་གི་སྐོར་ར་འདི་ཡིན་ན། ད་གཟོད་ཁ་སང་དེ་རིང་ཡིན་ན་ད་འུ་ཆོ་མང་ཚོགས་ཁྲོད་ནས་དར་ལྕོག་འདི་ད་དར་ཁྱབ་ཧ་ཅང་ཆེ་གི། ཧ་ཅང་ཆེ་གི། ཡིན་ན་ཡང་འུ་ཆོ་དར་ལྕོག་འདི་གི་ནང་དོན་འདྲ་དེ་གོ་གི་མེད་ནི། དར་ལྕོག་སྒྲེང་ཚུལ་གི་ལ་ཁ་ཡིན་ན་ཡང་ན་མཉམ་འཇོག་སོ་གི་ཕྱོགས། དར་ལྕོག་འདི་ཚུལ་ཆི་མོ་ཟིག་གི་སྒྲེང་ན་ད་ཡང་དག་པ་ཡིན་ནི་ན། དར་ལྕོག་འདིས་རང་གི་ཆི་ཟིག་བརྒྱུད་ལས་ད་ཕན་ཐོགས་གི་ནི་ན། ད་འདིའི་སྐོར་ར་འདི་ཆི་ཟེར་གོ་ནི་རེད། ད་གོ་བ་འདྲ་འདྲ་མ་ལོན་ན་རང་རང་གི་རང་རང་ས་ནས་གོ་བ་ཙི་ཙི་རེ་བླངས། ད་ཁྱོད་མང་ཚོགས་ཁྲོད་ནས་དར་ལྕོག་རྒྱུན་དུ་འདོགས་གོ་ནི་ཟིག་ཡིན་ན་ར། ཁྱོད་བྲིས་ན་ཁྱོའི་གོ་བ་ཟིག་ག་གཞན་པ་ཟིག་ང་བྲིས་ན་ངའི་གོ་བ་ཟིག་ག་གཞན་པ་ཟིག་དེ་ཡིན་མ་གཏོགས་གི། ངོ་མ་གི་དར་ལྕོག་གི་སྟེང་གི་ཆོས་གི་ནང་ན་གསུང་གོ་ནོ་གི། དར་ལྕོག་གི་ཕན་ཡོན་འདི་ཆི་ཟིག་རེད། ཕན་ཡོན་འདི་ཆི་གི་ད་ལས་ད་ཡོང་གོ་གི། དར་ལྕོག་འདིའི་མཚོན་དོན་ཆི་ཟིག་རེད། འདིར་ཀ་ཤེས་གི་མེད་ནི་གང་མང་ཟིག་ཡོད་ནོ་རྐྱེན་གི་འདི་ཧ་ཅང་གལ་ཆེ་གི་བསམ་གི། ད་གཅིག་རེད། དེ་འཕྲོ་ད་དར་ལྕོག་འདི་ན་ད་གི་འདི་ཆི་ཟེར་གོ་ནི་རེད། ད་དར་ལྕོག་འདི་འདོགས་ཚུལ་གི་ལ་ཁ་ནི་རེད། ག་ས་གང་ང་དར་ལྕོག་བཏགས་བཏང་ཡིན་རང་རང་གི་ཡང་དར་ལྕོག་བཏགས་ནོ་དེ་འགན་མི་འཁུར་བ་གི། དེའི་དབང་གི་ད་ཡང་ཅིག་ཁོར་ཡུག་ར་འདི་མོ། ད་གནོད་པ་ཙི་གེ་རེ་བཟོ་གོ་ནི་འདྲ་འདྲ། དེ་འཕྲོ་མྱི་གཞན་པ་གི་དད་པ་མེད་མཁན་གི་མྱི་དང་དེ་ལས་གཞན་པ་གི་སྡེ་ཁག་གཞན་པ་གི་མྱི་ཚོ་གི་ཡང་བལྟས་ད་ལས། ད་འུ་ཆོ་བོད་གི་ཆོས་ལུགས་དང་བོད་གི་རིག་གནས་བོད་གི་མྱི་གི་བསམ་བློ་གི་འདུ་ཤེས་འདི་ཚང་མ། ཁས་ཀྱི་སྒོ་ནས་དམའ་འབེབས་ཡི་སྒོ་ནས་འདི་མོ་ར་ཡང་ག་ལ་གང་འཚམ་གི་བྱུང་དགོས་ནི། ད་འདི་ཚང་མ་ར་འུ་ཆོ་རང་རང་གི་སྟེང་ང་ཐུག་ཡོད་ནི་འདི་མོ་འདི་དུག་ན་ད་དར་ལྕོག་འདི་ཡིན་གཅིག་མིན་གཉིས་གོ་བ་ཟིག་ལོན་དགོས་གི་འདི་མོ་ཟིག་རེད། དེ་ན་ད་ཐོག་མར་ཅིག་དར་ལྕོག་འདི་དར་ལྕོག་ཟེར་གོ་ནོ་འདི་ཆི་ཟིག་རེད། ནང་དོན་འདྲ་འདྲ་ཆི་ཟིག་རེད། ད་དེ་གཅིག་ད། དར་ལྕོག་ཟེར་གོ་ནོ་འདི་ཤོ་ད་ཆོ་དར་རས། རས་ཡིན་ན་ཆོག་གི། གོས་ཡིན་ན་ཆོག་གི། ད་དར་རས་གི་ཡིན་ན་དེ་གི་སྟེང་དེ་མདོ་དང་སྔགས་ཀྱི་ཆོས་ལ་སོགས་པ་གི་ཚིག་བྲིས་ནོ། སྔགས་ཀྱི་ཚིག་མདོ་གི་ཚིག་དེ་ནས་གཟུངས་སྔགས་ལ་སོགས་པ་བྲིས་ནོ། དེ་དཔར་རས་ད་བཏང་ད་རི་མགོ་འཛུགས་གོ་ནོ། ཁྱིམ་གཞི་ལ་འཛུགས་གོ་ནོ། ད་སྒོ་ཁ་ཡིན་ན་འཐེན་གོ་ནོ། དེ་ནས་ཉག་ཁ་འཐེན་གོ་ནོ། ཟམ་ཁ་འཐེན་གོ་ནོ། ད་འདི་མོ་གི་རིགས་འདི་ཚང་མ་ཁིར་གི་རིགས་ཡང་མང་བོ་ཟིག་ཡོད་གི། ད་འདི་སྐོར་འདི་ལ་དར་ལྕོག་ཟེར་འདུག་བྱ་གི། ད་འདི་ཁོང་འདྲ་འགྲོ་ར་ཡིན་གྱི་ན། དེང་སང་ལ་ལ་གི་ལོ་རྒྱུས་སྨྲ་བ་ལ་ལ་གི་སྐྱོག་བཤད་འདྲ་བོ་བརྒྱབ་ནས་འདི་དང་མ་བོད་གི་དམག་དར་རེད་ཟེར་གོ་འདི་མོ་འདི་ད། ད་ཆོས་གི་ནང་ང་སུ་ར་གོ་བ་མ་ལོན་ན་རང་རང་གི་སེམས་མ་དྲན་ཚོད་ཅིག་བཤད་གོ་ནོ་དེ་དེ་འགྲིག་ནི་མ་རེད། དར་ལྕོག་གི་ཁུངས་འདི་ཚང་མ་ང་ཚོ་སངས་རྒྱས་གི་མདོ་གི་ནང་ན་ཡོད་ནི་རེད། དེ་གི་ཡིན་གྱི་ན་མདོ་རྒྱུད་གི་ནང་ན་ཡོད་ནི་རེད། དཔེ་བཞག་ན་འདི་གཙུག་ཏོར་གདུགས་དཀར་ལ་སོགས་པ་གི་ནང་ན་ར་ཡོད་ནོ་དེ་རེད། དེ་ནས་ཡིན་གྱི་ན་སྔོན་མ་ནས་བོད་ལ་ད་ཡིན་གྱི་ན་ད་གི་ཇོ་དར། ད་སྤྱན་རས་གཟིགས་ཀྱི་ཇོ་དར་ཟེར་གྱི་འདྲ་འདྲ་བྱུང་འོང་ནོ། ད་དེ་སྐོར་ར་དེ་ད་དར་ལྕོག་གི་འབྱུང་ཁུངས་རེད། ད་དེ་ཡིན་དང་ན་ཆི་ཟིག་རེད་ཟེར་ན་ད་དར་ལྕོག་གི་རིགས་འདྲ་འདྲ་ཆི་ཟིག་ཆི་ཟིག་ཡོད་ཁ་སོ་ས་ཆ་དར་ནོ་དེ་ད་མང་བོ་ཡོད་ཁ་ར། དེའི་ནང་ནས་གཙོ་བོ་ཟིག་ག་ཆེས་ནམ་རྒྱུན་མྱིག་ལམ་མ་མཐོང་ནོ་རིག་ནོ་དེ་ཆི་ཟིག་ཡོད་ཁ་ཟེར་ན་ད། ད་གཞི་དར་ཟེར་ནས། ད་གཞི་དར་ཟེར་ན་འུ་ཚོ་ཁྱིམ་གཞི་གི། ད་རང་གི་སྒེར་གི་ཁྱིམ་ཚང་སྒེར་གི་གཞི་ན་བཙུགས་ཡོད་ནོ་གི་གཞི་དར། ད་དེ་རེད། དེ་རིགས་གཅིག་རེད། ད་ཁྱིམ་ཚང་གི་ཡིན་གྱི་ན་གཡས་གཡོན་མདུན་རྒྱབ། ད་ལྷས་ལ་སོགས་པ་ན་བཙུགས་ཡོད་ནོ་གི་ད་དེ་མོ། དར་ལྕོག་དེའི་སྐོར་དེ་རེད། དེ་འཕྲོ་རི་དར་ད་རི་མགོ་བཙོང་གོ་ནོ་རིགས་ཀ་རེད། དེ་འཕྲོ་སྒོ་དར་ཟེར་ནས་ད་སྒོ་ཁ་ནས་ཐད་ཀི་འཐེན་རྒྱུ་ཅན་གོ་དེ་སྐོར་ར་དར་རེད། ད་ནི་ད་སོ་སྤྱི་དར་ཟེར། ད་མྱི་མང་བོ་གི་སྤྱི་མགོ་ནས་འཐེན་གོ་ནོ། ཚོ་བ་གཞུང་གི་དར་ལྕོག་ཟེར་གྱི་འདྲ་འདྲ། སྡེ་བ་གཞུང་གི་དར་ལྕོག་ཟེར་གྱི་འདྲ་འདྲ། ད་དགོན་པ་གཞུང་གི་དར་ལྕོག་ཟེར་གྱི་འདྲ་འདྲ། ད་ས་ཆ་སྤྱི་གི་དར་ལྕོག་ཟེར་གྱི་འདྲ་འདྲ། འདི་མོ་གི་དར་ལྕོག་འདི་སྤྱི་དར་ཟེར་གྱི་རེད། ད་འདི་རེ་རེ་ཅང་ཁྱད་པར་ད་བཤད་མི་དགོས་གི། ད་ཕལ་ཆེར་ཤེས་གི་དེ་མོ་རེད། དེ་ན་ད་སྤྱིར་གི་འུ་ཚོ་དར་ལྕོག་འདི་ཤེས་དགོས་ན་དར་ལྕོག་འདིའི་མཚོན་དོན་ཤེས་དགོས་ནི་རེད། མཚོན་དོན་ཤེས་དགོས་ན་དར་ལྕོག་འདིའི་འུ་ཚོ་མཚོན་མདོག་ཤེས་དགོས་ནི་རེད། མཚོན་མདོག་དར་ལྕོག་གི་མཚོན་མདོག་ཤེས་ན་ད་གཟོད་ཡིན་ན་དར་ལྕོག་གི་ད་མཚོན་དོན་དེ་འགྲེལ་རྒྱག་ས་འགྱོ་ནི་རེད། དེ་མོ་ཟེར། དེ་ན་དར་ལྕོག་འདི་ཡིན་གྱི་ན་དར་ཚོན་སྣ་ལྔ་ལྟ་བུ་གི་ད་གི་གྲུབ་པའི་དེ་གི་ཡིན་གྱི་ན་མཚོན་དོན་དེ་གི་མཚོན་མདོག་དེ་གི་དར་ཚོན་སྣ་ལྔ། ད་དཀར་སེར་དམར་ལྗང་སྔོ་ལ་སོགས་པ། ད་དེ་གི་གྲུབ་ཡོད་ནོ་དེ་མོ་ཟེར། ད་དེ་ཡིན་ན་དེ་ཆི་གི་ཡིན་གྱི་ན་ད་གི་ད། དེ་གི་དར་མཚོན་གི་ཡིན་གྱི་ན་ད་གི་ཁྱད་པར་ཡོད་པ་ནང་བཞིན་དུ་དར་མཚོན་ལྟར་གོ་རིམ་ར་ཡོད་ནི་རེད། ད་དེང་སང་དར་ལྕོག་ཚོང་བ་ཚོ་མང་ང་གི་དར་ལྕོག་དཔར་གོ་ནོ་དེར་ཀ་ཡིན་གྱི་ན་གོ་རིམ་ར་ངེས་ཅན་མེད་ཁི། འདུག་བ་ར་རང་ད་ཁྱ་ཁྱ་མ་ཁྱ་ཡིན་ན་ཆོག་གི་པ་ཅན་པོ་ཡིན་ལེ་ནི། ཡར་རྡེབ་མར་རྡེབ་དེ་མོ་བྱས་ནས་ཅང་ངེས་གཏན་མེད་ནོ་དེ་མོ་རེད། ད་དེ་མོ་ཆོག་ནི་མ་རེད། དར་ལྕོག་འདི་ངེས་ཅན་དུ་ཁིར་གི་ཚོན་མདོག་ཚང་མ་གོ་རིམ་བཞིན་དུ་མར་ར་ཡོང་དགོས་ནི་རེད། དཔེ་བཞག་ན་དར་ལྕོག་གི་ཡར་ར་རྩེ་དེ་ལ་ད་མདོག་སྔོན་པོ་སྔོན་པོ་འཇོག་དགོས་ནི་རེད། དེ་ནས་ཡིན་གྱི་ན་ད་གི་དར་ལྕོག་སྔོན་པོ་རེད། དེའི་འཕྲོ་དེ་ལ་ཡིན་གྱི་ན་ད་གི་དཀར་རོ་རེད། དེའི་འཕྲོ་དེ་ལ་དམར་རོ། ཡ། དེའི་འཕྲོ་དེ་ལ་སེར་རོ། དེ་ནས་ཡིན་གྱི་ན་ལྗང་ཁུ་ཡིན་ལེ། ཚོན་མདོག་རྣམ་པ་ལྔ་འདི་ཀ་ཡི་གོ་ནི་རེད། ད་དེང་སང་ཡིན་གྱི་ན་དར་ལྕོག་གི་མདོག་འདི་ཅིག་ཁ་ཁ་འདྲ་བོ་གཏོར་རེད། ད་ཅིག་རྩིས་པ་མོ་བ་ཡིན་ཟེར་གོ་ནོ་ཆོ་གི་ཁྱོས་དར་ལྕོག་བ་གི་ཁྱ་ཁྱ་མ་འདོགས་ཟེར། དར་ལྕོག་དམར་རོ་ཐོགས་ཟེར་བ་འདྲ་བོ། ཡང་ན་དར་ལྕོག་ལྗང་ཁུ་ཐོགས་ཟེར་བ་འདྲ་བོ། ད་ལྟའི་དམིགས་བསལ་གྱི་འབྱུང་ཁམས་སོ་སོ་གི་འབྱུང་ཁམས་བརྩིས་ན་ར་ད་མི་ཆོག་པ་ཆེན་པོ་ད་མེད་ན་ཐང་ར། སྤྱིར་གི་འུ་ཆོ་དར་ལྕོག་ཚད་ལྡན་ཟིག་ཡིན་ན། ད་མདོག་ཡིན་གྱི་ན་ད་གི་འབྱུང་ཁམས་གི་མདོག་སོ་སོ་འདི་ཚང་དགོས་ནི་རེད། དེ་མོ་ཟིག་ད་སྔན་ཆད་གི་དར་ལྕོག་དེ་ཚོ་ཡིན་ན། ད་དེའི་མདོག་དེ་དར་ལྕེ་གི་བསལ་དགོས་ནི་རེད། དང་མ་རས། ད་དཀར་སེར་དམར་ལྗང་འདི་དཀར་ནི་རེད། རས་དཀར་རོ་ཏག་ཏག་ཡིན་ནི་རེད། ད་དེང་སང་གི་མྱི་གི་དེ་བཤད་ན་ན་ར་འགྱོ་འདུག་ཅིག་གོ། དང་མ་གི་སྔན་ཆད་གི་མྱི་ཚང་མ་གིས་ཤེས་ནི་རེད། རས་འབུད་དྲིས་ན་བཟོ་གྲྭ་ནང་ནས་རས་འཐག་འོང་རེད་ན་རས་ཚང་མ་དཀར་རོ་ཡིན་ནི་རེད། རས་དམར་རོ་ཟིག་ཅིག་ཡོད་ནི་མ་རེད། རས་དཀར་རོ་དེ་ད་རས་ཧྲིལ་བོ་ཡིན་ལེ་བུད་ལེ་ཡོང་ན་ད་དེ་ཚོས་རྒྱབ་ཡིན། དེ་ཚོན་གི་ད་ཁར་གི་དཀར་རོ་གཞུག་གི་བསྒྱུར་གོ་ནི་དེ་མོ། དེང་སང་ད་དེ་ལག་རྩལ་ཇེ་ཧྲ་བ་སོང་ད། འཕྲུལ་ཆས་ནང་ན་འཐག་ཡོང་རིས་ཟིག་གི་ད། དཀར་རོ་དམར་རོ་སེར་རོ་ཡིན་ལེ་དེ་གི་འཐག་ཡོང་ན་མི་ཚད་གི་ཐ་ན་མེ་ཏོག་ལ་སོགས་པ་རི་མོ་རྣམ་པ་སྣ་ཚོགས། རས་བུད་ལེ་ཡོང་རིས་ཐ་ཚོ་རི་མོ་ཧབ་བྱུང་ད་ད་ལག་རྩལ་གི་དེ་གི་སོང་། དང་མ་ཡིན་ན་ད་རས་དཀར་རོ་ཡིན་ནི་དེ་ན་ད། དང་མ་སྔན་ཆད་ད་དར་ལྕོག་དཀར་རོ་དེ་རིགས་ཀྱི་མང་གི། དཀར་རོ་དེ་རིགས་ཀྱི་མང་གི་ར། འོན་ཀྱང་དཀར་རོ་དེ་ལ་དར་ལྕེ་ཟེར་ནས་ད་པ་ལས་དར་ལྕེ་དེ་ཁར་གི་དར་ལྕོག་གི་ཚོན་མདོག་འདི་མཚོན་གྱི་གོ་རེད། ཚོན་མདོག་མཚོན་གྱི་གོ་རེད། ད་དེང་སང་མོ་བ་ཆེ། ཁྱེད་ཀྱི་དར་ལྕོག་སྔོན་པོ་ཐོགས་ཟེར་ད་ང་ཚོ་ས་ན་ར་དེ་མོ་དེ་ཡོད་གི། དར་ལྕོག་དམར་པོ་ཐོགས་ཟེར་དེ་མོ་དེ་བཤད་གོ་གི། དེ་ད་ཙི་གེ་ཟིག་ཁིར་སོ་རང་གི་ཅིག་མ་ཤེས་ནོ་གི་རྟགས་འདྲ་བོ་དེ། ཡིན་ཁ་འདྲ་འདྲ་ཟིག་རེད། དེ་གི་སྟེང་ན་ཡང་དར་ལྕེ་དེ་ཡང་དར་ལྕོག་དེ་དར་ལྕེ་དར་ལྕོག་དམར་པོ་འདོགས་གོ་ཡིན་ན་ར། ཡང་དར་ལྕེ་དེ་དར་ཚོན་སྣ་ལྔ་འདོགས་གོ་ཁ། ད་དེ་འདོགས་གོ་དེ་ཅང་རྒྱུ་མཚན་ཅང་མེད་གི། ད་དང་མ་དར་ལྕོག་དཀར་པོ་ལ་ཁ་དར་ཚོན་སྣ་ལྔ་འདོགས་གོ་འདི་དང་མ་རས་ཡིན་གྱི་ན་ད་གི་ཚོན་མདོག་ཅན་དཀར་ནི་རེད། དེ་ན་ད་རས་དཀར་པོ་གི་ལ་ཁ་དར་ལྕོག་དཀར་པོ་ཡི་དང་ད་དེ་ཡིན་གྱི་ན་ཚོན་མདོག་གི་རིམ་པ་ད་ཡར་ར་མགོ་འདི་ད་དར་ལྕེ་སྔོན་པོ། དེ་ནས་ཡིན་གྱི་ན་དཀར་པོ། དེ་ནས་ཡིན་གྱི་ན་ད་གི་དམར་པོ། དེ་ནས་སེར་པོ། དེ་ནས་ལྗང་ཁུ་ཡིན་ལེ། ད་དར་ལྕེ་གི་ད་ཁར་གི་རྟགས་འདྲ་བོ་རྒྱབ་འདིའི་མཚམས་འདི། འོ་ད་ཡིན་གྱི་ན་ད་འབྱུང་ཁམས། ད་གི་ནམ་མཁའི་མཚོན་བྱེད་ཡིན། འདིའི་མཚམས་འདི། ད་ཡིན་གྱི་ན་ད་གི་འབྱུང་བ་ཡིན་གྱི་ན་སྤྲིན་གྱི་མཚོན་བྱེད་ཡིན་ཟེར། ད་དེ་ཁའི་རྟགས་འདྲ་བོ་རྒྱབ་སྟངས་རེད། དེང་སང་ད་ཅང་རས་རྣམ་པ་སྣ་ཚོགས་ཡོད་གི། ད་དེ་གི་རས་གི་ནང་ལྟར་ར་ད་དེ་ནས་མདོག་དེ་སྡེབ་བཏང་ན་ཆོག་དེ་མོ་ཟེར། དེ་ན་ད་དེ་ཡིན་གྱི་ན་རྩེ་ལ་སྔོན་པོ་བྱེད་དགོས་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྩེ་ལ་སྔོན་པོ་བྱེད་ནོ་གི་ད་འུ་ཚོ་སྤྱིར་ཡིན་གྱི་ན་འཇིག་རྟེན་ཁམས་ན་འབྱུང་ཁམས་ཆེན་པོ་ཡིན་གྱི་ན་ད། ས། ཆུ། མེ། རླུང་། འབྱུང་བ་བཞི་བོ་དེའི་སྟེང་ད་ནམ་མཁའི་ཁམས། ནམ་མཁའི་འབྱུང་བ་ད་འབྱུང་བ་ཆེན་པོ་ལྔ་ཡོད་གི། ད་ཕྱི་ཡིན་གྱི་ན་ད་གི་འབྱུང་བ་ཆེན་པོ་ལྔ་བོ་འབྱུང་ཁམས་འདི་མར་སྙོམས་འདྲི་ཐ་ཚོ་ན། ནང་གི་འབྱུང་བཞི་ལ་ད་མི་བདེ་བ་དང་ནང་གི་འབྱུང་བཞི་མར་སྙོམས་པའི་སྟབས་ཀྱིས་ད་ནད་མུག་མི་སྐྱིད་པ་སྡུག་བསྔལ་རྣམ་པ་སྣ་ཚོགས་བྱུང་དགོས་ནི་རེད། སྤྱིར་གྱི་ཕྱི་ནང་གི་འབྱུང་ཁམས་འདི་རྟེན་འབྲེལ་ཁྱད་པར་ཅན་ཡོད་ནི། ད་དེ་རྩིས་བཟོ་ནང་ན་ཡོད་ནི་རེད། དེ་ཆོས་གི་ནང་ན་ར་ཡོད་ནི་རེད། དེ་མོ་རེད། དེ་ན་ད་འདི་ཕྱིའི་འབྱུང་ཁམས་འདི་ད། འབྱུང་ཁམས་འདི་ཉམས་སོང་ནོ་དེ་ཉམས་པ་སླར་གསོས། གནས་པ་གོང་དུ་སྤེལ། ད་དེ་བྱས་ན་ངང་ངམ་ཤུགས་ཀྱིས་ད་ཕྱི་ནང་གི་རྟེན་འབྲེལ་གྱི་དབང་གིས་ཆོས་ཉིད་ཀྱི་དབང་གིས་ནང་གི་འབྱུང་ཁམས་མ་བདེ་བ། ནང་གི་འབྱུང་ཁམས་འཁྲུག་གི་དབང་གིས་ད་ནད་གདོན་བར་ཆད་ལ་སོགས་པ་རང་ཤུགས་ཀྱིས་ཞི་རྒྱུ་ནི་དེ་མོ་ཟེར། འོ་དེ་གི་ད་ཡིན་གྱི་ན་ད་གི་དར་ལྕོག་འདི་ནི་ཡིན་གྱི་ན་ད་འདིའི་སྟེང་ལ་མདོ་དང་སྔགས་ཀྱི་ཆོས་ཚིག་མང་བོ་བྲིས། དེ་ལ་ཡིན་གྱི་ན་ད་རི་མཐོ་ས་དང་དེ་ནས་ཅིག་ད་གཞི་གཙང་ས་དེ་ལ་བཙུགས་ན། དེ་ནས་དེ་རླུང་གིས་བསྐྱོད་པ། རླུང་གིས་ཡིན་གྱི་ན་ད་གི་ད་འུ་ཚོ་ཆོས་ཚིག་དེ་ལ་རེག་དེ་ཡིན་གྱི་ན་རླུང་དེ་ག་ས་གང་ང་ཁྱབ་ན་ཆོས་ཀྱི་བྱིན་རླབས་དེའི་སྟོབས་ཀྱིས་ད་ཕྱིའི་འབྱུང་ཁམས་སད་འཇོག་པ་ཟེར་གོ་ནི་རེད། དེ་ཡིན་ན་ད་ཡིན་གྱི་ན་ད་གི་འབྱུང་ཁམས་ཆེན་པོ་ཡིན་གྱི་ན་ད་ནམ་མཁའི་ཁམས་དེ་མཚོན་བྱེད་ལ་ད་སྔོན་པོ་རེད། ནམ་མཁའི་མདོག་སྔོན་པོ་ཡིན་ནི་རེད། ད་འབྱུང་ཁམས་ལྔ་བོ་རིམ་པ་བཞིན་དུ་མར་ར་ཁུར་གི་གོ་རིམ་བཞིན་དུ་ཡོང་དགོས་ནི་རེད། དེའི་འོག་ནས་ཡིན་གྱི་ན་ད་རླུང་གི་ཁམས་རེད། ད་རླུང་གི་ཁམས་དེ་ཡིན་གྱི་ན་ད་རླུང་གི་མཚོན་རྟགས་ཆི་ཟིག་རེད་ཟེར་ན། རླུང་གང་ང་རྒྱུ་གོ་ནི་དེ་འུ་ཟོ་སྤྲིན་ན་ལྟ་དགོས་ག་དེ་ནས་སྤྲིན་པའི་མདོག་དཀར་བོ་དང་ཡང་ན་རླུང་གི་མདོག་དཀར་བོ་ཡིན་པ། ད་ཡང་གཞུང་ལ་ལ་ན་རླུང་གི་ཁ་མདོག་སྔོན་པོ་ཡིན་ནོ་ར་གསུངས་ཡོད་རྒྱུ་ཡོད་ནི་རེད་དྲ། ད་འདིའི་སྐབས་འདི་ནས་རླུང་གི་ཁ་མདོག་དཀར་བོ་ལ་བྱ་དགོས་ནི་རེད། དེ་འཕྲོ་ཡིན་གྱི་ན་ད་གི་དེའི་འོག་ཏུ་ཡིན་གྱི་ན་ད་མེའི་ཁམས། མེའི་ཁམས་ད་ཡིན་གྱི་ན་མེ་ཐམས་ཅད་ཀྱི་ནང་གི་རང་བྱུང་གི་མེ་དེ་ཉི་མའི་མེ་ད་ཉི་མ་ཡིན་ཟེར་གོ་ག་འོ་ད་ཉི་མ་གི་ཡིན་གྱི་ན་ད་ཁམས་དེ་མཚོན་བྱེད་གོ་མདོག་དམར་བོ་རེད། དེའི་འོག་ཏུ་སེར་བོ་རེད། སེར་བོ་ཡིན་གྱི་ནོ་ས་སེར་བོ། ཡ་དེ་ནས་ཡིན་གྱི་ན་ཆུ་ཡིན་གྱི་ན་ད་གི་ལྗང་ཁུ། འོ་དེ་ཡིན་གྱི་ན་ད་གི་འབྱུང་ཁམས་ཆེན་པོ་སོ་སོ་གི་ད་མགོ་ནས་ནམ་མཁའ་ནས་མར་ས་འོག་གི་ཆུ་ཡི་བར་དུ། འོ་ད་དེ་གི་འབྱུང་ཁམས་ཆེན་པོ་ལྔ་ཡོད་ནོ་དེ་དག་མཚོན་བྱེད་གོ་ད། མདོག་ག་དེ་གི་སྡེབ་གོ་ནོ་དེ་མཚོན་བྱེད་ཡོད་ནི་རེད། རང་ང་ཆ་ཆ་ཟིག་ཅིག་གི་བལྟས་ན་ཆ་རིས་མ་རིས་ཟིག་ན་ཡག་གི་ཟིག་དེ་གོ་ནོ་དེ་མོ་རྩ་བ་ཉིད་ནས་མ་རེད། ཡ། དེ་ན་ད་དེའི་མདོག་ག་དེ་ཚོ་གི་འབྱུང་ཁམས་ཐམས་ཅད་མཚོན་དགོས་ན། ད་དེའི་སྟེང་དུ་ཆོས་ཚིག་བྲིས་ནོ་ཐམས་ཅད་གོ་ར་འབྱུང་ཁམས་ལྔ་བོ་ཕྱིའི་འབྱུང་ཁམས་ལྔ་བོ་དེ་གསོ་དགོས་ནོ། ཕྱིའི་འབྱུང་ཁམས་ལྔ་བོ་དེ་གསོ་ཐུབ་དགོས་ནོ། ད་དེ་མཚོན་གི་ཡོད་ནི་རེད། དེ་ནས་ད་ཡིན་གྱི་ན་ད་གི་དར་ལྕོག་བཙོང་རྒྱུ་གི་དགེ་བ་གཙོ་བོ་དེ་གང་རེད་ཟེར་ན། ད་དགེ་བ་གཙོ་བོ་ཕྱི་ཡིན་གྱི་ན་འབྱུང་ཁམས་མར་སྙོམས་པ། ད་ས་བཅུད་ཉམས་པ། རི་བཅུད་ཉམས་པ། ཆུ་བཅུད་ཉམས་པ། འོ་འདི་ཐམས་ཅད་གོ་ཉམས་པ་སླར་གསོ་ཡི་རྒྱུ་ར་གནས་པ་གོང་འཕེལ་ཡི་རྒྱུ་འདིའི་ཆེད་དུ་དར་ལྕོག་སྒྲེང་དགོས་ནི་རེད། དེ་མིན་ནས་དར་ལྕོག་འདི་སྤྱིར་གི་ཕན་ཡོན་གི་ལ་ཁ་ནས་རང་གི་ཁ་རྒྱའི་དབང་ཐང་ར་ཧྲ་ནི་རེད་དྲ། དར་ལྕོག་བཙོང་ན་ཁ་ལས་དགོས་ནི་རེད་ཟེར་ནས་ད་དར་ལྕོག་འདི་ཁོ་ད་ཁ་ལས་ཨ་ཛ་ཟིག་དགོས་གི་འཇུག་གི་ཟེར་ནས་ད་ཧམ་པ་ཚ་བོ་བྱས་ནས་ད་དར་ལྕོག་འདི་ཁོ་ད་གང་ཡིན་ས་མ་ས་གཅིག་དེ་ནས། ད་ཡི་གོ་ནོ། ད་དེ་འཕྲོ་དར་ལྕོག་གི་འདི་རྒྱ་བ་རྒྱ་ནོ་ལ་ཁ་ནས་ད་ང་སི་ན་ནང་བ་ར་གོ་ན། ད་གཅིག་གི་ཁྲི་དར་གཉིས་ཀྱི་ཁྲི་དར་ད་ཁྲི་དར་ཁྲི་དར་མང་ང་འཐེན་བཏང་ཡོད། ད་ཞིག་གི་ད་ཁྱིམ་ཚང་གི་ཞིག་གི་སྒོར་མོ་ཚང་མ་གི་དར་ལྕོག་ཉོས་བཏང་། དར་ལྕོག་དེ་ཁོ་ས་ཆ་དེར་དེ་ར་རང་གི་ས་ཆ་ན་དེ་ར་འཐེན་ས་མེད་ལ། ད་དེ་གི་རླངས་འཁོར་ཆེ་བོ་དེ་མོ་གི་ནང་ང་ད་དྲུད་ལས་ས་ཆ་གཞན་པ་འཐེན་གི་སོང་ན། གཞན་པ་ནས་འཐེན་གི་མ་ཞིག་ག་ད་ལྷག་སོང་ན། ཕྱིར་ར་ཚོང་རྫོགས་ན་ཚོང་ཡིན་གྱི་ན་ད་གི་ལེན་ཁ་མི་ཉན་ན། དེ་མོ་བྱས་ནས་དཀའ་ཁག་བྱུང་དགོས་ནི་དེ་མོ་ས་ཆ་གཞན་པ་ན་ཡོད་གི་ཟེར་གོ་གི། ད་ཐལ་ཆེ་སོང་ནི་རེད། ཐལ་ཆེ་སོང་ནི་རེད། རྒྱ་བ་རྒྱ་ནོ་དེ་སོ་གི་ར། ད་མང་ཚོགས་པ་དེ་གི་སྐབས་ལས་བསྟད་བཏང་ནི་རེད། དེ་མོ་རེད། དེ་ན་ད་དེ་མོ་ཧ་ཅང་དུ་མང་མ་མང་ཅང་ཡོད་ནི་མ་རེད། ད་དེ་མོ་ཉུང་ཤས་རེད། ད་རང་གི་དར་ལྕོག་དེ་བསྒྲེངས་ན་ཡིན་གྱི་ན་ད་གི་ཕྱིའི་འབྱུང་ཁམས་གསོས། ཕྱིའི་འབྱུང་ཁམས་གསོས་པའི་དེའི་རྟེན་འབྲེལ་གི་ནང་གི་འབྱུང་ཁམས་གསོ་རྒྱུ་རེད། འོ་ད་དེ་ཟིག་ནོ་མ་གཏོགས་གི། ཁྱོད་བ་གི་དར་ལྕོག་ཟིག་བསྒྲེངས་ནོ་ར་ཁ་ལས་དོག་གི་དེ་རིང་ནས་ཉིན་གཅིག་འབར་འབུར་ཡིན་རྒྱུ་ནི་དེ་མོ་ཟིག་ཡིན་ནོ་ངེས་པ་ཡོད་ནི་མ་རེད། དེ་མོ་ཟིག་རེད། དེ་ན་ད་དར་ལྕོག་དེ་འཐེན་དགོས་ནི་རེད། བསྒྲེང་དགོས་ནི་རེད། འདོགས་དགོས་ནི་རེད་དྲ། དེ་ནས་ཁོར་ཡུག་དང་དེ་ནས་ཚང་མ་ཚང་མ་འདང་རྒྱབ་པའི་ཨེ་ཤང་འཚམ་པ་འཐེན་རྒྱུ་དེ་ཅིག་ཅིག་གི་གལ་ཆེན་པོ་རེད། དེ་ན་ད་ཡིན་གྱི་ན་ད་གི་ཕྱིའི་འབྱུང་ཁམས་ཆེན་པོ་དེ་ཐམས་ཅད་ཆོས་ཀྱི་བྱིན་རླབས་ཀྱི་སྟོབས་ཀྱིས་གསོས་དུས་ན། དེ་ནས་མྱི་རང་རང་གི་འབྱུང་ཁམས་ཉམས་པ་ཐམས་ཅད་གོ་གསོ་ཐུབ་ནོ། ད་དེའི་རྒྱུ་མཚན་གྱིས་ད་རང་གི་ཕན་ཐོགས་ཚུལ་དེ་རེད། རང་གི་ནང་གི་འབྱུང་ཁམས་ཐམས་ཅད་གསོས་དུས་ན། ད་འབྱུང་བཞི་མར་སྙོམས་པ་ལ་སོགས་པའི་དབང་གིས་ཁ་ལས་མི་དགེ་བ། ཁ་མེད་གླེང་གཞི་ངན་པ་བྱུང་གོ་ནོ། འོ་ད་གཞན་གྱི་ཡིན་གྱི་ན་ད་གི་བདུད་དང་བདུད་ཀྱི་རིགས་ལ་སོགས་པ་གི་བར་ཆད་བྱེད་གོ་ནོ། ད་འདི་མོ་ཡིན་གྱི་ན་དག་རྒྱུ་དག་ཡོད་ནི་རེད། དེ་མོ་ཟེར། ད་དེའི་ད་གི་དར་ལྕེ་ཟེར་གོ་ནོ། དར་ལྕེ་དེ་ལྟ་བུ་ཡིན་ན་ར་དེ་རེད། དར་ལྕོག་གི་མདོག་དེ་དཀར་བོ་ཡིན་ན་དར་ལྕེ་གི་མདོག་དེ་ར་ཡང་ད་ཤེས་བྱ་གོ་འབྱུང་ཁམས་དེ་མཚོན་གོ་ནི་རེད། ད་དར་ལྕེ་དེ་ཡིན་ན་དང་མ་ཡིན་ན་ཅིག་ཐར་ལྕག་འདྲ་བོ་དེ་མོ་ཅིག་ཟིག་ལེབ་མོ་དེ་མོ། ད་དེའི་སྟེང་ང་ཡིན་གྱི་ན་ཡང་གཟུངས་སྔགས་ཚེ་གཟུངས་ལ་སོགས་པ་དེ་མོ་དཔར་ཡོད། དེང་སང་ད་དེ་ཅང་རེས་ཟིག་འཕྲ་བོ་འཕྲ་བོ་ཟིག་བཏགས་གོ་གི། ད་དེ་ཅང་དེ་མོ་ཚད་ལྡན་ད་མ་རེད། ད་དེ་མོ་རེད། དེ་ལ་ཁ་ད་ཡི་གེ་དེ་བ་གི་ས་མི་ས་འདྲ་བོ་ད་ཅིག་འདྲ་མི་འདྲ་ད་དཔར་གི་ཡོད་གི། དེ་ཡང་དར་ལྕོག་དེ་ཡང་རང་རང་གི་སྐད་དེ་བླུ་ན་ཉོ་ན་ལྟ་ བལྟས་ད་ལས་ཙིག་ཙིག་ཚད་ལྡན་རེད། ཡི་གེ་ཡིན་ན་ར་བལྟས་ད་ལས་ཅིག་ཅིག་གསལ་བོ་ཅན་གོ། ད་ག་ཡི་རྒྱུ་མ་གཏོགས་གི་ད་དེང་སང་ཚོང་བ་ཆེ་གང་འདོད་མང་འདོད་ཀྱིས་དེ་ནས་ཐ་ན་ཅིག་རྒྱ་ཁ་ཆེ་ལ་སོགས་པ་མང་ང་གི་དར་ལྕོག་དེ་དཔར་དགོས་ག་དེང་སང་། འོ་ད་དེ་མོ་ཡིན་གྱི་ན་མང་གི་དེ་ལ་ཞིག་གི་མཉམ་འཇོག་དགོས་ཀྱི་ཟིག་རེད་ཟེར་རྒྱུ་ད་གཅིག་རེད། དེ་འཕྲོ་ད་ཡིན་གྱི་ན་ད་གི། དར་ལྕོག་གི་ནང་དོན་གི་ཁྱད་པར་གི་ལ་ཁ་ནས། ད་མདོག་སྡེབ་ལུགས་ཡིན་ན་ཆོག་གི། ཡང་ན་ཕྱོགས་གང་ས་བཙོང་འདུག་ཡིན་ན་ཆོག་གི། དེ་གི་ལ་ཁ་ནས་ཙིག་གི་ལྟ་རྒྱུ་ན་རྩིས་གི་ནང་ན། ཡང་ད་ཁྱོད་ཡིན་གྱི་ན་ད་གི་ཁྱོད་དོ་ཚིགས་གི་གནམ་ལོ་གི་ཡིན་གྱི་ན་ལྷ་གང་རེད། ཁྱོད་རང་གི་འབྱུང་ཁམས་གི་ལྷ་ཆི་ཟིག་རེད། འོ་ད་དེ་ལ་སོགས་པ་ག་ཡི་ད་དང་ཁྱོད་ཡང་ཤར་ཕྱོགས་དང་ནུབ་ཕྱོགས་ལ་སོགས་པ་དེ་དར་ལྕོག་དེ་ཡིན་གྱི་ན་གཙང་ན་ཆོག་མ་ཆོག་ད་དེ་ཚོ་རྩིས་བ་ཚོ་རྩིས་རྒྱག་གི་ཅིག་ཡིན་ན། ཧྲ་རྒྱུ་རེད་མ་གཏོགས་གི་ད་དར་ལྕོག་དེ་ག་ས་གང་ང་བཏགས་ཡིན། དར་ལྕོག་ཟིག་བཏགས་ཡོད་ཡོད་གི་ལ་ཁ་ཅིག་འཐེན་ནས་འདུག་ན། དེ་ཡིན་གྱི་ན་ད་ལྡོག་ཕྱོགས་གི་ནུས་པ་ཡོད་ཀྱི་དེ་མོ་ཡིན་གྱི་ན་ད་གི་ད་ཙིག་གེ་རེ་ཡང་ཡོད་ནི་རེད། དེ་གི་ན་ད་དར་ལྕོག་དེ་ཅིག་གང་འདོད་མང་འདོད་ལ་འཐེན་གྱི་དེ་མོ་ཟིག་ཡང་ཅིག་མ་རེད། དེ་ཚོ་ར་ཡང་ཅིག་མང་ཚོགས་ཟིག་མཚོན་ན་ད་ཅིག་ཤེས་དགོས་ནི་གི་དོན་དག་ཡང་ཕྱོགས་གཅིག་གི་རེད། དེ་འཕྲོ་ད་འདི་དར་ལྕོག་གི་མཉམ་འཇོག་དགོས་ས་གི་རིགས་དེ་ད། ད་ང་ཚོ་དར་ལྕོག་ཡིན་གྱི་ན་ད་གི་བསྒྲེངས་ན་དར་ལྕོག་དེ་ཡིན་གྱི་ན་བཏགས་ན་ཧྲ་ནོ་ཧྲ་ནི་རེད་ནོ་ཧྲ་ནོ་ཙམ་མ་རྒྱུ་མཚན་དུ་བྱས་ད། ད་ག་ས་གང་ང་འདོགས་གོ་ནོ། ད་ཟམ་ཁ་ད་ཡིན་གྱི་ན་ད་གི་མྱི་ག་ཁ་ད་ལམ་ཆེན་ནང་། ཐ་ན་ད་ག་ས་གང་ང་བཏགས་ཡི་ད་ན་ནང་བར་བཤད་གོ་ནོ་སོང་རང་གི་ཕྱུགས་ར་ཁ་ར་ཁ་ར་འཐེན་དགོས་ཟེར་གོ་ནོ། ད་ད་ཧ་ཅང་མི་ཧྲ་གི། དེ་ནང་དོན་མ་གོ་ནི་རེད། དེ་ནས་ས་ཆ་ཐག་རིང་ར་དེ་མོ་སོང་ན་རང་ང་ཟམ་ཁ་ར་དེ་ཡིན་རི་ཁ་འཐེན་དང་ད་གཞིས་བྱེས་རང་གི་དེ་ཁ་ཡ་ཡི་མི་ཐུབ་གི་མོ། རང་གི་དེ་ཡིན་ན་འགན་ཁུར་མི་ཐུབ་གི་མོ། འགན་ཁུར་མ་ཐུབ་ན་ད་དེ་ཆ་ནོ་ཆ་ལས་ལྷུང་ནོ་ལྷུང་བའི་དེ་ནས་ལམ་ནང་ལ་སོགས་པ་ཡོང་། དེ་ནས་ད་དར་ལྕོག་དེ་ད་ན་ན་ཟ་ཆོ་གི་འདི་ཚོ་ལྷོ་ས་འདི་ན་དེ་ཡོད་ལ། ཟམ་པ་ཁ་འཐེན་ནས་ཟམ་པ་ཁ་ཧྲིལ་བོ་ད་དར་ལྕོག་དེ་ཆ་ལས་ད་རྗེས་མ་དར་ལྕོག་དེ་སུ་ཡིན་འདི་ཡིན་འདྲ་ཅང་གི་ཤེས་ནི་མ་རེད། ཚང་མ་གི་དེ་འཐེན་དང་མཐའ་མཇུག་ད། ད་རླངས་འཁོར་ལ་སོགས་པ་ད་མང་ང་ལ་ཁར་གི་སྤེལ་དེ་གི་སོང་ན་ད། དེའི་ལ་ཁ་ཡིན་ན་འཁོར་རེ་རླངས་འཁོར་ལ་སོགས་པ་འཁོར་དེ་ནས་ཡིན་ན་རྐང་བ་གི་དེ་གི་སྤེལ་ཐོར་གི་སོང་ན་དེ་ཆུ་ར་ཉེ་བ་རེད་དྲ། ཉེ་བ་དེ་བསག་གི་འཇུག་ནོ་དར་ལྕོག་འདོགས་ནོ་རང་རང་རེད། དར་ལྕོག་འདོགས་ནོ་རང་རང་རེད། རང་རང་གི་འགན་མ་ཁུར་བ། དེ་གི་ན་ད་དེ་འཕྲོ་དེ་མྱི་གཞན་པ་གི་ལྟ་ཚུལ་ཡིན་ན་ད་མྱི་མང་ང་གི་ད་འུ་སྡུག་གི་ད་འདི་མོ་ཏག་ཏག་ཆི་ཁ་འཐེན་ནས་ན་ད་གཞི་ནས་ད་བ་གི་དམོད་པ་རྣམ་པ་སྣ་ཚོགས་ཀྱི་མྱི་དེར་ཀ་འཐེན་ནོ་རིགས་ཀ་འདུག་དེ་སྡུག་ནོ་མི་ཚད་གི་སོང་ནས་ད། དད་པ་མེད་ནོ་གི་མྱི་ར་དེ་མོ་དག་གི་སོང་ནས་ད་མི་རིགས་གཞན་པ་དང་དེ་མོ་དག་གི་སོང་ནས་ད་འདི་ཀླུ་རྟགས་གླེན་རྟགས་རེད་ཟེར་ནས་འུ་ཚོ་ཡིན་གྱི་ན་ད་བོད་ཀྱི་ནང་བོད་བརྒྱུད་ནང་བསྟན་ཆོས་དེ་ལ་དམོད་པ་བྱས་འདུག་ད་བོད་རང་གི་ཡིན་གྱི་ན་མི་རིགས་རིག་གནས་དང་བཅས་པ་ལ་དམའ་འབེབས་བྱས། དེ་མོ་ཡིན་ན་ད་དེའི་འབྱུང་རྐྱེན་དེ་ན་ཁྱོད་རང་གིས་བཟོས་བཏང་ནི་རེད། རང་གིས་དེ་ལ་འགན་མ་ཁུར་ནི་རེད། ད་རང་གི་ཡིན་གྱི་ན་རང་གི་ནམ་རྒྱུན་རང་གི་ཅིག་བ་སོ་གི་རི་དར་རང་མགོ་ན་ཕྱོགས་གཅིག་དེ་སོང་། དེ་ནས་སྐབས་ལ་རེ་རང་གི་སོང་ན་ཡང་དར་ལྕོག་དེ་གསལ་པོ་ར་དེ་ཡོད་ན་དེ་བདག་ཡིན། དེ་རང་གི་འགན་ཁུར་དགོས་ནི་རེད། དེ་ཧན་ཆད་ནས་ཅིག་རང་གི་ཡུལ་ནས་ཡང་ཅིག་གཞི་དར་དེ་མོ་རེ་ཀ་ཡིན། ད་དེ་འགན་ཁུར་དགོས་རྒྱུ་དེ་གཙོ་བོ་རེད། དེ་མོ་ཟེར། དེ་འཕྲོ་དེ་ཧན་ཆད་གི་ཡང་ཉམས་ད་གི་འདི་ཉམས་ཟིག་འཇོག་རྒྱུ། རང་གི་དར་ལྕོག་དེ་རང་གི་གཞི་ནས་བཙོང་ནི་ཟིག་ཡིན་ན་དེའི་དར་ཤིང་དེ་ཡང་ཅིག་ལྟ་རྒྱུ་ཡོད་ནི་རེད། དར་ཤིང་དེ་དེང་སང་ལྕགས་ར་ད་ལྕགས་ཁོག་སྟོང་དེ་མོ་ར་འཇོག་གི་ཡོད་ཡོད་གི། ད་སྤྱིར་གི་མི་ཆོག་རྒྱུ་ཅང་མེད་ཁི་ར། རབ་ཡིན་ན་འུ་ཚོ་ཁོག་སྟོང་མིན་པ། ལྷག་པར་དུ་འུ་ཚོ་ཤིང་གི་རིགས་འདི་ཧྲ་ཟེར་ནི་རེད། ཤིང་གི་རིགས་འདི་ཡིན་གྱི་ན་ད་སྤྱིར་གི་ཡིན་གྱི་ན་ད་གི་ཡལ་ག་དང་ལོ་འདབ་ལ་སོགས་པ་རྒྱས་རྒྱུ་གི་ཁུར་གི་ཤིང་འདི་རང་བཞིན་བཟང་བོ་རེད་ལ། ཇེ་རྒྱས་ཇེ་ལེགས་ཡོང་རྒྱུ་གི་ཁུར་གི་དེ་མོ་གི་ཁུར་གི་དངོས་པོ་རེད་ལ། དེ་ན་ད་ཤིང་གི་བཙུགས་ན། དར་ཤིང་འདི་ཤིང་གི་བཙུགས་ན་དེ་རང་གི་ཁ་ལས་རླུང་རྟ་ཡིན་གྱི་ན་ཡར་རྒྱས་གོང་འཕེལ་ལ་འགྱོ་རྒྱུ་འདི་ཡིན། ལྕགས་འདི་འུ་ཚོ་མི་འགྱུར་གི་མོ། ལྷག་པར་དུ་ཁོག་སྟོང་ར་དེ་མོ་ཡིན་ན་དེ་ར་ཧྲ་རྒྱུ་མེད་ནི། ད་དེ་མོ་ཡིན་ཟེར་ནི་རེད། དེ་ན་ད་འདིའི་ཕྱོགས་ནས་ར་ཡང་རང་རང་གི་དེ་མཉམ་འཇོག་གི་དེ་མོ་ཡོད་ནི་རེད། དེ་འཕྲོ་ད་རྒྱལ་མཚན་རྩེ་མོ་གདུགས་དཀར་ལ་སོགས་པ་གི་དར་ལྕོག་ད་ཁ་ཡི་གི་འདི་ཁ་མཆུ་ནག་པོ་གི་དར་ལྕོག་འདི་ད་ན་ནིང་བ་ར་ང་དེ་གི་ཁ་བརྡ་ཡིན་ན་འོ་གི། ཁ་མཆུ་ནག་པོ་འདི་གོ་བ་གི་དར་ལྕོག་ཅིག་མི་ཧྲ་ནི་ཟིག་ར་ཐན་ཏི་ཟིག་ར་དེ་མོ་ཟིག་འདོད་ལས་ཁྱོང་བས། བ་གི་ཁ་ཡི་གི་འདོགས་གི་མི་འཇུག་ནི་འདྲ་འདྲ། ཁ་ཡི་གི་འདོགས་ན་ར་མ་ར་འདབ་ཟིག་ག་མ་ནི་མི་འདོགས་ནི་འདྲ་འདྲ་དེ་མོ་གི་དེ་ད་མ་གོ་ནི་རེད། གླེན་རྟགས་རེད་དེ། ཁ་མཆུ་ནག་པོ་ཟིག་འདི་འུ་ཆོ་མྱིང་འདོགས་ཕྱོགས་གི་ར་ཡང་འུ་ཆོ་ཡོངས་ཁྱབ་གི་མྱིང་འདོགས་ཕྱོགས་གི་ཙི་གེ་ཟིག་འགྲིག་མེད་གི་ར། སྤྱིར་གི་མྱིང་ངོ་མ་ཁ་མཆུ་ནག་པོ་ཞི་བར་བྱེད་པའི་མདོ་དེ་ཟིག་རེད། ཁ་མཆུ་ནག་པོ་ཟེར་གོ་ནི་ཁ་མཆུ་ངན་པ། ཁ་ནས་གླེང་གཞི་ངན་པ་དེ། དེ་ཞི་བར་བྱེད་པའི་མདོ་ཟེར་ནས་མྱིང་ངོ་མ་དེ་རེད། ཡང་མྱིང་དེ་བསྡུས་བཤད་ན་ར་ཁ་མཆུ་ཞི་མདོ་ཟེར་དེ་གི་བཤད་གོ་ནི་རེད། ཁ་མཆུ་ཞི་མདོ་རེད་ཡིན་རྒྱུ། ཐམས་ཅད་ཞི་བར་བྱེད་པའི་མདོ་ཡིན་ན་དེ་ཁིར་གི་བར་བསྐལ་པ་མགོ་ཟིག་ག་དྲངས་བཏང་ན་ར་དེ་ཅང་སྐྱོན་གཅིག་གཅིག་ཡོད་ནི་མ་རེད། འོ་དེ་མོ་རྣམ་རྟོག་ཟ་གོ་ནི་རྩ་བ་ཉིད་ནས་མ་རེད། དེ་མོ་ཟིག་རེད། ད་ཅིག་རྒྱལ་མཚན་རྩེ་མོ་ཡིན་ན་མྱིང་གི་རྟེན་འབྲེལ་གི་ལ་ཁ་ནས་ད་ཡ་ར་མགོ་རྒྱལ་མཚན་གི་ཡ་ར་ད་རྩེ་མོ་བཏགས་བཏང་ནོ། ད་གི་མྱིང་གི་རྟེན་འབྲེལ་གི་ཡ་ར་ཅིག་བཏགས་བཏང་ནོ་མ་ནི། རྒྱལ་མཚན་རྩེ་མོ་བ་གི་རྩ་ཡ་ཟིག་ནས་ད་མགོ་བཏགས་བཏང་ནོ་རེད། ཁ་མཆུ་ཞི་མདོ་ཅིག་ཅིག་བ་གི་ཅིག་མི་ཧྲ་ནི་ཟིག་ནས་བཤད་པ་འདུག་གོ། དེ་མོ་ཟིག་རྩ་བ་ཉིད་ནས་མ་རེད། དེ་ད་གོ་བ་མ་ལོན་ནི་རེད། དེ་གླེན་རྟགས་རེད། དེའི་ཕྱོགས་དེ་ར་ཉམས་སུ་འཇོག་གོ། དེ་ན་ད་ཆོ་གི་འདི། སྤྱིར་གི་དར་ལྕོག་འདི་ཡིན་གྱི་ན་ད་གི་དག་ན་ཡིན་ན་ཕན་ཡོན་དེ་ཆི་ཟིག་རེད་ཟེར་ན། ད་ད་ཤེས་བྱ་གོ་ནོ་གི་ཕྱི་གི་འབྱུང་ཁམས་སེལ། ཕྱི་གི་འབྱུང་ཁམས་སེལ་བ་ལ་བརྟེན་ནས་རྟེན་འབྲེལ་གི་ནང་གི་འབྱུང་ཁམས་དེ་སེལ། ཉམས་པ་སླར་གསོ། ནུས་པ་གོང་འཕེལ་ཡེད། དེ་ཡི་སྟེང་ན་ད་རང་ཤུགས་གི་ཁ་ལས་ཧྲ་ནི་རེད། ཁྱོ་ཁ་ལས། རླུང་རྟ་དེ་མོ་ཧྲ་ནི་རེད། དེ་འཕྲོ་ད་གི་སོ་དབང་ཐང་། རང་གི་བྱ་བ་ལེགས་འགྲུབ་བྱུང་རྒྱུ། དེ་ནས་ཡིན་གྱི་ན་མྱི་ཡིན་གྱི་ན་ད་གི་ཁྱིམ་རྒྱུ་ལ་སོགས་པ་གི་དབང་ཤུགས་དབང་ཐང་གི་སྐོར། ཡ་དེ་ནས་ད་རང་གི་ཡིན་གྱི་ན་ད་གི་དེ་ཐམས་ཅད་པོ་ཡིན་གྱི་ན་ད་ཉམས་པ་སླར་གསོ། ནུས་པ་གོང་འཕེལ། དེ་ནས་ཡིན་གྱི་ན་ད་གི་རང་གི་ཁ་རི་ཁ་ཐུག་གི་དོན་དག་ར་དེ་སྒྲུབ་རྒྱུ་བོ་ན་ད་ཁྱོད་དེ་ཡིན་གྱི་ན་བདུད་དང་བདུད་ཀྱི་རིགས་གི་བར་ཆད་ར་དེ་མོ་ཡིན་གྱི་ན་དག་འགྱོ་ནི། ཕན་ཡོན་འདི་མོ་འོང་ནི་རེད། ཕན་ཡོན་དེ་གང་བརྒྱུད་ལས་འོང་ནི་རེད་ཟེར་ན། ཕྱིའི་འབྱུང་ཁམས་དེ་སེལ་ནོ་གི་སྟོབས་ཀྱིས། ས་བཅུད་ཉམས་པ་འཚོ་བཅུད་ཉམས་པ་ལ་སོགས་པ་སེལ་ནོ་གི་སྟོབས་ཀྱིས། དེ་ཡིན་གྱི་ན་ད་གི་རང་གི་ཡང་ཡིན་གྱི་ན་འབྱུང་བ་ཐམས་ཅད་སེལ་བཏང་ནོ་ཕྱོགས་གཅིག་དེ་རེད། ཕྱོགས་གཉིས་ཀྱི་ལ་ཁ་ནས་ད་དེ་ལ་རླུང་ཡིན་གྱི་ན་ད་གི་དར་ལྕོག་གི་ལ་ཁ་དེ་གཅིག་བརྒྱབ། དེ་ནས་དེའི་ཆོས་གི་ལ་ཁ་རླུང་བརྒྱབ་ནོ། རླུང་དེ་གར་ས་གང་སོང་ན་ད་གཟོད་མྱི་ཡིན་ན་དུད་འགྲོ་ཡིན་ན་བྱ་བྱིའུ་འབའ་འབུ་ཡིན་ན་ར་དེ་ལ་ཁ་རླུང་དེ་གི་གཅིག་རེག་ན། འོ་ད་ཡིན་གྱི་ན་དེའི་ཚོད་གི་ག་ལ་གང་འཚམ་གི་རང་རང་གི་ད་ཐོབ་སྐལ་ཟེར་ན་ཆོག་གི། རང་རང་གི་བསོད་ནམས་གི་ཚོད་གི་རང་རང་བྱིན་རླབས་དངོས་གྲུབ་རེ། ཆོས་གི་བྱིན་རླབས་ར་དངོས་གྲུབ་རེ་འབྱུང་རྒྱུ་ཡོད་ཟེར་ནི་རེད། ད་དར་ལྕོག་གི་ཕན་ཡོན་གཙོ་བོ་དེ་དེ་གི་ཡོང་དགོས་ནི་རེད། དེ་ཟེར་ནོ་མ་གཏོགས་གི་དར་ལྕོག་བ་གི་དེ་རིང་བཏགས་བཏང་ན་ད་བ་གི་ཁྱོད་ནང་དཀའ་ནས་བ་དེ་ཁྱོད་འབར་འབར་བ་ཁྱོད་ནི་དེ་མོ་ཟིག་མ་རེད། བ་གི་དར་ལྕོག་མང་ང་ཟིག་བཏགས་བཏང་ན་རང་གི་ཧྲ་ནས་ཉུང་ཉུང་ཟིག་བཏགས་ན་དེ་ཚོད་གི་ཕན་མི་ཐོགས་ནི་དེ་མོ་ཟིག་ར་མ་རེད། དེ་ནི་ད་དར་ལྕོག་གི་ལ་ཁ་འདི་ནས་ར་ཧ་ཅང་ཐལ་ཆེ་མི་ཉན་གི། དེ་མོ་ཟིག་རེད། དེ་ནི་ད་ངན་ཆི་བཟོ་ཡིན་ན་དར་ལྕོག་འདི་ཡིན་ན་ཡ་ར་སྟོད་ཕྱོགས་ས་ནས་དར་ལྕོག་གི་ད་དར་ལྕོག་རྡོག་པོ་འཐེན་ནས་ཟེར་བ་གི་རི་མགོ་ཧྲིལ་བོ་གཡོགས་དང་ལོ་45། ད་དེ་ཉི་འོད་དྲ་དེ་རྒྱག་མ་ཐུབ་བ་དེའི་འུ་ཚོ་དེང་སང་གི་དེ་རས་གི་རྒྱུ་ཆ་མི་རག་གི་མོ། དེ་ལ་ཁ་ནས་ཆུ་དེ་མ་ར་དེ་ད་འགྱིག་གི་རིགས་དེར་མོ། དེ་ནས་ཆུ་དེ་འཐུང་ན་ད་དེའི་རི་མགོ་ཚང་མ་གི་རྩྭ་ཚང་མ་སྐམ། དེ་ནས་ཅིག་བྱ་བྱིའུ་འབའ་འབུ་ལ་སོགས་པ་མང་ང་ཤི། དེ་ནས་ཡིན་གྱི་ན་གཞུག་ནས་གི་དར་ལྕོག་དེ་བཙན་པོ་ཡིས་ལེན་གི་ཅིག་བཏང་ནས་ཤུལ་ནས་ད་རི་དེ་མགོ་དེ་གི་རུལ་སོང་ཟེར་གི་ར། ད་དེ་གི་དེ་ལས་རི་དེ་སེལ་རྒྱུ་མེད་ལ། ད་སོ་རང་བྱུང་ཁམས་གི་སོ་རི་ར་དེ་མོ་ཅིག་ད་བརླག་བཏང་ནོ་གི་ཐལ་ཆེ་བའི་རྣམ་པ་དེ་ཡོད་ནི་རེད། འོ་ད་དེ་མོ་ཧ་ཅང་ཐལ་ཆེ་ཉན་ནི་མ་རེད། དར་ལྕོག་བཙོང་དགོས་ནི་རེད། དར་ལྕོག་མང་བ་བཙོང་དགོས་ནི་མ་རེད། དེ་མོ་རེད། དེ་ན་ད་དར་ལྕོག་གི་སྐོར་དུ་དེ་མོ་ཟིག་ཤེས་པ་ཡང་དུས་ཚོད་དྲ་ཚིགས་ཟིག་འགོར་སོང་ཟིག། དེ་མོ་ཟིག་ཡིན། ད་དར་ལྕོག་གི་སྐོར་དུ་ནི་ཡང་ཅིག་སྤྱིར་གི་ད་མང་ཡོད་ཁི་ར། ད་དེ་མོ་དེ་མོ་ཉུང་ཉུང་མ་གཏོགས་ཡང་ཅི་བྱ་ས་མི་འགྱུར་གི། ཡ་ཡ་ཡ། ད་དེ་མོ་ཟིག་བྱ།